པར་ཊི་བྱས་ནས་ཆབ་སྲིད་ཀྱི་ཤོག་ཁ་ཕན་ཚུན་བྱས་བྱས་དེ་འདྲས་ཀྱི་ད་ལས་ཀ་བྱ་གནས་ཚུལ་ཆགས་སོང་ན་ང་ཆབ་སྲིད་ཀྱི་ཨ་ནི་ག་ཚོད་རེད་ཤོག་ཁ་བྱས་ནས་སྲིད་དོན་ཤོག་ཁ་བྱས་ནས་དེ་འདྲས་ཀྱི་ནང་ལོགས་ངས་ལས་ཀ་བྱེད་ཀྱི་མ་རེད། ད་དེ་གོ་སྐབས་ཤར་མཁན་མི་འདུག་ཕོགས་ནི་མི་འདུག་མདུན་ལམ་ནི་གང་མི་འདུག་ད་གང་མི་འདུག་བསམ་ནས་ཅིག་ཕ་ཅིག་ད་ཅིག་དངུལ་འབའ་ས་ཞིག་ལ་འགྲོ་བསྡད་མཁན་དེ་གི་དེ་ལ་དེ་གི་དེ་གི་ད་ཕྱིན་པའི་ཤུལ་རུ་དེ་ད་ང་ཚོ་དེ་གི་དེ་གི་ད་སོ་སོ་འགྲོ་ཐུབ་མེད་པ་ཡིན་ནའི་འདྲ། གང་ལྟར་གོ་སྐབས་མེད་པ་ཡིན་ནའི་འདྲ། གང་ལྟར་ག་ཡིན་ནའི་མེད་ནའི་དེ་སོ་སོའི་ལས་ཀ་བྱེད་ས་དེ་བོད་རྒྱ་ཆེ་བཙན་བྱོལ་བའི་བོད་རྒྱ་ཆེ་མི་མང་ཡོད་ས་ད་ག་ཨུ་ཚུགས་བརྒྱབ་ནས་བསྡད་བསྡད་དེ་རྗེས་སུ་ཡི་རང་ཡོད། ཅིག་བོད་སྤྱི་པའི་དོན་དག་དེ་སངས་རྒྱས་ཀྱི་ཆོས་དང་འབྲེལ་དེ་ཅིག་ད་གཞན་ཕན་སྦྱིན་པ་ཡིན་དུས་ཙང་ནས་དེའི་བྱ་བ་བྱེད་ཡ་འདི་སོ་སོའི་ངོས་ནས་ཅིག་ད་ཚོགས་བསགས་ཡག་གི་ད་བོད་ཀྱི་ག་ཟེར་རེད། ཐབས་ཤེས་ཅིག་ད་ཚོགས་བསགས་ཡག་གི་བྱ་བ་ཅིག་ཡིན་ཏེ། བོད་ཀྱི་ད་དོན་དག་ལས་ཀ་བྱེད་མཁན་ཚང་མ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་ཙང་ཨེ་ཅིག་ཐུགས་སྣང་བཟང་། ཨེ་ནི་གཞན་དག་ད་ཁྱེད་རང་ཚོའི་ལས་དོན་དང་འབྲེལ་རེད། ཅིག་གོ་བསྡུར་བྱེད་ཡག་གི་ད་དོན་རྩ་ཞིབ་ཕྲ་ཅིག་ད་འབྲེལ་ཡོད་སོ་སོ་ནས་གསུང་གི་རེད་ལ། ང་ལས་འབྲེལ་ཡོད་སོ་སོ་རྒྱུས་ཆེ་ཡོད་རེད། ངས་ཤེས་ཀྱི་མ་རེད། བྱས་ཙང་ཀ་ཁྱེད་རང་ཚོ་ཞིབ་ཕྲའི་གོ་བསྡུར་རིམ་པས་ཡོང་བསྡད་ཀྱི་རེད། ད་སྙིང་པོ་དེ་ད་ང་རང་ཆ་བཞག་ན། ང་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཞིག་རེད། ད་ནམ་རྒྱུན་ནས་བཤད་བསྡད་ཀྱི་ཡོད། མི་རིགས་གཅིག་གིས་ད་རྒྱལ་བ་རིན་པོ་ཆེ་དཔེ་ཆབ་སྲིད་པ་ཞིག་རེད་ཟེར་བསྡད་ཀྱི་ཡོད་རེད། ཡིན་ནའི་ད་དོན་ངོ་མར་དེ་ཕལ་ཆེར་ཉིན་ཞག་གཅིག་གི་དུས་ཡུན་ཡིན་ནའི་འདྲ། ཅིག་ག་རེ་ག་ཚོད་ཕ་གི་ཅིག་ད་བྱ་བ་ཟེར་དགོས་རེད་ད། ཅིག་ཡིན་ནའི་འདྲ། གང་ལྟར་ཧ་ལམ་ཅིག་བརྒྱ་ཆ་80་ཙམ་ཞིག་ཆོས་ཕྱོགས་ཐོག་བསྐྱལ་བསྡད་ཀྱི་ཡོད་རེད། ཁ་འདོན་བྱེད་བསྡད་ཡ་རོ། དཔེ་ཆ་ཀློག་བསྡད་ཡ་རོ། ཡང་ཅིག་མི་མང་པོ་ཞིག་ཐུག་བསྡད་ཡ་མང་ཆེ་ལ་ཡ་ཅིག་ཆོས་སྐོར་བཤད་བསྡད་ཡ་རོ་འདུག་བྱས་བྱས། གང་ལྟར་ད་ཆོས་པ་རྣམ་དག་ད་ཁག་པོ་རེད་དེ། ཡིན་ནའི་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་གིས་ད་ཞབས་མ་འདྲེན་ཅིག་གི་དགེ་སློང་ཅིག་ཡིན་པའི་སྐད་ཆ་ཡིན། བྱས་ཙང་ཀ་དེ་འདྲ་ཅིག་གི་ངོས་ནས་ད་ཨ་ད་བོད་ཀྱི་ང་ཚོ་རང་དབང་འཐབ་རྩོད་ཀྱི་ལས་འགུལ་ནང་ལ་ངས་འགན་ཅིག་འཁྱེར་བསྡད་ཀྱི་ཡོད་རེད། དེ་རྒྱལ་བ་རིན་པོ་ཆེའི་ལོ་རྒྱུས་ཀྱི་ཐོག་གི་འགན་གཅིག་པོ་ཕལ་ཆེར་མ་རེད། བྱས་ཙང་ང་རང་དགེ་སློང་ཞིག་ཡིན་པའི་ངོས་ནས་ང་རས་འདུག་བསམ་བཏང་ཡོང་དུས་ཙང་ནས་ང་ཚོ་བོད་ཀྱི་ཨ་ད་རང་དབང་འཐབ་རྩོད་བྱེད་བསྡད་ཡག་གི་ང་ཚོའི་ལས་ཀ་འདི་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་ཡིན་བསམ་པ་ཞིག་ང་དྲན་བསྡད་ཀྱི་ཡོད་རེད། གང་ལྟར་ཅིག་ཆོས་བྱས་ནས་ཡང་པའི་དམིགས་བསལ་གྱི་པའི་སངས་རྒྱས་ཀྱི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཟེར་འདི་གཅིག་པོ་སྐད་ཆ་མ་རེད། གང་ལྟར་མིའི་བདེ་སྐྱིད་དོན་དག་ཐུག་བསྡད་ཀྱི་ཡོད་རེད། སངས་རྒྱས་ཀྱི་ཆོས་འདི་གིས་མི་ལ་ཕན་གྱི་ཡོད་རེད། མི་ལ་ཕན་གྱི་ཡོད་པ་ཡིན་དུས་ཙང་ནས་ད་མི་ལ་ཕན་པའི་ད་ལས་ཀ་ཅིག་ད་བྱེད་ཡ་དེ་ད་སོ་སོ་ཆོས་བྱེད་པ་དང་གཅིག་པ་རེད། དཔེར་ན་སངས་རྒྱས་ཆོས་ཚོགས་ཤིག་བཏོན་ནས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་སྨོན་ལམ་དེ་རྒྱག་གི་ཡོད་ན། ད་ཁ་ཡོད་ལག་ཡོད་ཀྱིས་མི་ལ་ཡ་ཅིག་ཕན་ཐོགས་ཡོང་ཐུབ་ཡ་ཅིག་ཡོད་ན་ད་དེ་ཆོས་ཀྱི་བྱ་བ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་འདྲ་ཞིག་གི་འདུ་ཤེས་ཀྱི་ཐོག་ནས། དེ་འདྲ་ཞིག་གི་ངོས་འཛིན་གྱི་ཐོག་ནས་ད་ངས་བོད་བསྟན་སྲིད་ཀྱི་ལས་ཀ་འདི་བྱེད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོག་གི་ད་ལས་ཀ་བྱེད་ཡག་གི་དམིགས་ཡུལ་འདི་གཞན་ཕན་ཡིན་པ་རེད། ཐད་ཀར་ང་རང་ཚོ་བོད་མི་ས་ཡ་དྲུག་ལ་ཕན་པ་ཙམ་དུ་མ་ཟད་པའི་བརྒྱུད་ནས་འཛམ་བུ་གླིང་འདིའི་སྒང་ལ་ཡ། ཅིག་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་ག་ལ་གང་འཚམ་ཅིག་མི་སྤྱི་ལ་ཡ་ཕན་ཐོགས་ཡོད་བསྡད་པ་ཅིག་ཕལ་ཆེར་རེད། ད་འདས་པའི་ལོ་43་ནང་ལོགས་ལ་ཡ་གང་ལྟར་ཅིག་འཛམ་བུ་གླིང་བློ་གཟུ་བོར་གནས་པའི་ད་མི་མང་པོ་ཅིག་གིས་བོད་ཀྱི་ཆོས་དང་རིག་གཞུང་འདི་མི་ལ་ཕན་ཐོགས་ཡོད་བསྡད་པ་ཅིག་གི་ངོས་འཛིན་དང་དོ་སྣང་ཅིག་སླེབས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་བོད་བསྟན་སྲིད་ཀྱི་ཞབས་འདེགས་སྒྲུབ་བསྡད་ཡ་དེ་ཐད་ཀར་བོད་མི་ས་ཡ་དྲུག་ལ་ཡ་ཕན་ཐོགས་ཡོད་བསྡད་པ་ཅིག་དང་བརྒྱུད་ནས་འཛམ་བུ་གླིང་མི་སྤྱི་ལ་ཡ་ག་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་གནས་ཚུལ་ཆགས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་བོད་ཀྱི་ཨ་ད་ལས་ཀ་བྱེད་བསྡད་ཡ་དེ་དངོས་གནས་ཅིག་གཞན་ཕན་གྱི་ད་བྱ་བ་ཅིག་ཡིན་བསྡད་པ་ཅིག་གཞན་ཕན་གྱི་བྱ་བ་ཅིག་སོ་སོ་བསམ་པ་རྣམ་དག་གིས་བྱས་པ་ཡིན་ན་ད་ཚོགས་བསགས་ཡ་ཡག་ཤོས་ཅིག་འདི་ཆགས་བསྡད་ཀྱི་ཡོད་རེད། སྒྲུབ་པ་ཉམས་ལེན་བྱས་ནས་བརྒྱ་ཆ་བྱེད་མ་ཐུབ་ནའི་བསམ་པ་རྣམ་དག་གི་ཐོག་ནས་གཞན་ཕན་གྱི་བྱ་བ་བོད་ཀྱི་ཐད་ཀར་བྱེད་རྒྱུ་ཡོད་བསྡད་པ་ཅིག་ཡོད་པ་ཡིན་ན་དེ་སྒྲུབ་བཞག་ན་ད་ཁོ་གང་ལྟར་ཅིག་ཕར་ཚུར་དེ་ཁ་འདོན་དགེ་སྦྱོར་བྱས་ནས་ཚོགས་བསགས་པ་དེ་དང་ཚུར་དེ་བྱ་བ་ངོ་མའི་ཐོག་ནས་གཞན་ཕན་སྒྲུབ་བཞག་པ་གཉིས་པོ་དེ་གི་ཚོགས་བསགས་ཡག་ལ་ཡ་ད་ལྟ་གཞན་ཕན་སྒྲུབ་བཞག་པ་དེ་གི་ཚོགས་རླབས་ཆེ་མེད་ནའི་ གང་ལྟར་དམན་པ་ཡོད་མ་རེད། དཔེར་ན་དགེ་འདུན་གྲུབ་པའི་རྣམ་ཐར་ནང་ལ་ཡ། ཨེ་ནི་དགེ་འདུན་གྲུབ་པས་གཙང་བཀྲ་ཤིས་ལྷུན་པོ་ཕྱག་བཏབ་ཚར་བའི་རྗེས་ལ་ཡ། ཨེ་ནི་ཕྱོགས་གཅིག་ནས་དཔེ་ཁྲིད་སྐྱོན་ཡ། ཕྱོགས་གཅིག་ནས་ཅིག་དགོན་པ་ཡ་གསར་བཞེངས་གནང་ཡག་གི་ཅིག་འཛུགས་སྐྲུན་བྱེད་ཡག་གི་ཐོག་ལ་ཡ་བཀའ་བཀོད་གནང་ཡག་ཡང་དགོན་པ་ཡ་བཞེངས་ཡག་གི་འགྲོ་སོང་གཏོང་ཡག་གི་དོན་དག་ལ་ཡ། གཡས་གཡོན་ལ་ཡ་ཅིག་འབུལ་སྡུད་གཏོང་ཡག་འདིའི་དེ་དགེ་འདུན་གྲུབ་པ་ཁོ་རང་ཁ་རྒྱུག་བཙུགས་ཀྱི་བཙུགས་ཀྱི་བཙུགས་ཀྱི་ལ་ཡ་ཕེབས་བསྡད་ཡག་ལོ་རྒྱུས་ཡོང་བསྡད་ཀྱི་འདུག་བ། བྱས་ནས་ཨེ་ནི་སྐབས་གཅིག་ག་འདི་ཅིག་སྲས་ཀྱི་ཐུ་བོ་ཕལ་ཆེར་པཎ་ཆེན་ཡེ་ཤེས་རྩེ་མོ་ལ་སོགས་པ་ཚོའི་གྲས་ཡིན་གྱི་རེད། ད་ལྟ་སྲས་ཀྱི་ཐུ་བོ་ཚོ་ལ་ཡ་མ་ཅིག་ད་ཅིག་ཚགས་ཚུད་ཡག་པོ་ཡོང་གི་མི་འདུག་ཟེར་ནས་མ་བཀའ་སློབ་གནང་ནས་འདི་གནང་པའི་ཁ་ཐུག་ལ་ཡ་ཨེ་ནི་ང་སྔ་མོ་ཨེ་ནི་གངས་ཅན་ལ་ཡོད་པའི་ཁ་ཐུག་ལ་ཡ་ཨེ་ནི་ག་ལ་གང་འཚམ་གྱི་མཚམས་བསྙེན་སྒྲུབ་བྱེད་ཡག་བྱུང་། དེ་མུ་མཐུད་བསྡད་ཡག་བྱུང་ཡོད་ན་ད་ཚོད་ཅིག་གི་ས་ལམ་གྱི་རྟོགས་པ་ཕྲན་བུ་སྐྱེ་ཐུབ་ཡག་གི་རེ་བ་ཡོད་རེད། དེ་ཡིན་ནའི་ངས་འདི་བློས་བཏང་བྱས། ཨེ་ནི་བཀྲ་ཤིས་ལྷུན་པོའི་འཛུགས་སྐྲུན་བྱས་ཅིག་འདུག་སེ་བྱས་པ་ཡིན། ད་ལྟ་འདི་གཞན་ཕན་གྱི་བྱ་བ་ཅིག་མིན་དུས་ཙང་ནས་ངས་འདི་བློས་བཏང་ཅིག་བྱས་པ་ཡིན་ཟེར་ནས་འོ་དེ་འདྲས་ཀྱི་ཐུགས་ཡུལ་དུ་མ་བཟུང་ནས་གནང་བྱས་དེ་འདྲས་ཀྱི་ད་རྣམ་ཐར་ནང་ལ་ཡོང་བསྡད་ཀྱི་འདུག་བ། ས་དེ་འདྲས་ཡིན་པ་ཡིན་དུས་ཙང་ནས་འོ་དཔེ་དེ་དེ་བཞིན་བྱས་ནས་གང་ལྟར་ཅིག་སོ་སོས་ཅིག་བོད་སྤྱི་པའི་དོན་དག་འདི་སངས་རྒྱས་ཀྱི་ཆོས་དང་འབྲེལ་ཏེ་རེད་ཅིག་ད་གཞན་ཕན་ཡིན་པ་ཡིན་དུས་ཙང་ནས་དེའི་བྱ་བ་བྱེད་ཡག་འདི་སོ་སོའི་ངོས་ནས་ཅིག་ད་ཚོགས་བསགས་ཡག་གི་ད་བོད་ཀྱི་ག་ཟེར་རེད། ཐབས་ཤེས་ཅིག་དང་ཚོགས་བསགས་ཡག་གི་བྱ་བ་ཅིག་ཡིན་བསྡད་པ་ཅིག་ད་དེ་འདྲ་ཞིག་གི་ངོས་འཛིན་བྱས་བྱས་ངས་དེ་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། མ་འོངས་པ་བོད་ལ་ཡ་ཨེ་ནི་ཅིག་ང་ཚོ་ད་ང་ཚོ་དམངས་གཙོའི་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་པར་ཊི་བྱས་ནས་ཆབ་སྲིད་ཀྱི་ཤོག་ཁ་ཕན་ཚུན་བྱས་བྱས་དེ་འདྲའི་གི་ད་ལས་ཀ་བྱ་གནས་ཚུལ་ཆགས་སོང་ན་ང་ཆབ་སྲིད་ཀྱི་ཨེ་ནི་ག་ཟེར་རེད། ཤོག་ཁ་བྱས་ནས་སྲིད་དོན་ཤོག་ཁ་བྱས་ནས་དེ་འདྲའི་གི་ནང་ལོགས་ལ་ངས་ལས་ཀ་བྱེད་ཀྱི་མ་རེད། ཅེས་ང་ཙམ་དུ་མ་ཟད་པའི་རྒྱ་གར་ནང་ལ་ཡ་ཅིག་མོན་རྟ་དབང་དང་། མོན་རྟ་དབང་ནས་ལ་དྭགས་བར་ལ་ཡ་སྐབས་རེ་ངས་དེ་བཤད་བསྡད་ཀྱི་ཡོད། ཅིག་གྲྭ་པ་ཚོ་ལ་ཡ་གྲྭ་པ་དང་བླ་མ་ཚོ་ལ་ཡ་ད་མི་དངོས་གནས་མི་དམིགས་བསལ་གྱི་ད་མི་དགོས་པ་ཆེན་པོ་དེ་འདྲ་ཡོད་པ་ཡིན་ན་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་དགེ་འདུན་རབ་ཏུ་བྱུང་བ་ཚོས་པར་ཊི་པོ་ལི་ཊིག་སི་ནང་ལོགས་ལ་ཡ་མ་ཞུགས་ན་ཡག་གི་རེད་ཟེར་ནས་བཤད་བསྡད་ཀྱི་ཡོད། མི་ལ་ཡི་འདུག་བཤད་བསྡད་ཀྱི་ཡོད། ད་ང་རང་ཆ་བཞག་ནས་འོ་དེ་དེ་བཞིན་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་ཨ་འདྲ་པོ་དུ་ད་ངས་ཨ་འདྲ་བོད་སྤྱི་པའི་དོན་དག་ལ་ལས་ཀ་བྱེད་ད་དེ་དངོས་གནས་ཅིག་སོ་སོའི་ད་ཅིག་འདི་ཕྱིའི་ད་ཚོགས་གསོག་ཡག་དེ་འདྲ་ཞིག་གི་ད་གཞན་ཕན་གྱི་བྱ་བ་ཅིག་ཡིན་བསམ་པའི་ཐོག་ནས་ངས་ལས་ཀ་བྱེད་བསྡད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཡིན་ནའི་ང་ཚོ་གྲུབ་ཆ་གཅིག་པ་རེད། ང་ཚང་མ་ལོ་བོད་བསྟན་སྲིད་དོན་དག་ལས་ཀ་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སོ་སོ་བསྟན་སྲིད་ཀྱི་ཞབས་འདེགས་སྒྲུབ་ཡག་དེ་དངོས་གནས་ད་ཅིག་ཆོས་ཁས་མི་བླངས་ད་ག་རེད་མ་གཏོགས་ཆོས་ཁས་བླངས་ན་ད་དངོས་གནས་ཅིག་ད་ཆོས་ཕྱོགས་ཀྱི་གཞན་ཕན་གྱི་ད་ཅིག་བྱ་བ་སྒྲུབ་ཡག་གི་གོ་སྐབས་ཡག་ཤོས་ཤིག་ཡིན་བསམ་པའི་ཐོག་ནས་ད་སྒྲུབ་དགོས་ཡག་དེ་གལ་ཆེན་པོ་རེད་ཤག་ད་ཆོས་ཕྱོགས་ཀྱི་ཐོག་ནས་སོ་སོ་ཚོགས་བསགས་སྒྲིབ་སྦྱོང་གི་ད་ལས་ཀ་འདི་ལས་ལྷག་ག་ཞིག་མེད་བསམ་པ་ཅིག་ལས་ཀ་ཅིག་བྱས་ཡོང་དུས་ཕོགས་ཆེ་ཆུང་སྐད་ཆ་མ་རེད། དཔེར་ན་ང་ཞོགས་ཀས་ནས་ཁ་འདོན་བྱེད་བསྡད་ཀྱི་ཡོད། ཞོགས་ཀས་ཆུ་ཚོད་3དང་ཕྱེད་ཀ་ལངས་ཀྱི་ཡོད། ཁ་འདོན་བྱེད་བསྡད་ཀྱི་ཡོད་རེད། སྨོན་ལམ་འདྲ་རྒྱབ་བསྡད་ཀྱི་ཡོད་རེད། དཔྱད་སྒོམ་འདྲ་བྱེད་བསྡད་ཀྱི་ཡོད་རེད། བྱེད་བསྡད་ཡ་དེ་ང་ཕོགས་ཤིག་རག་ན་བསམ་ནས་ངས་དཔྱད་སྒོམ་བྱེད་ཀྱི་ཡོད་མ་རེད། ཤེས་སོང་ང་། སོ་སོའི་ཚོགས་བསགས་སྒྲིབ་སྦྱོང་བྱེད་ཡག་དོན་དག་ལ་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བོད་སྤྱི་པའི་དོན་དག་ལས་ཀ་བྱེད་ཡག་དེ་སོ་སོའི་ཕོགས་རིམ་དང་ཅིག་སོ་སོའི་ཁེ་ཕན་ཅིག་གི་དོན་དག་ལ་ལས་ཀ་བྱེད་ཀྱི་ཡོད་བསམ་ན་ཨ་ནི་མི་ཕལ་པ་ཅིག་གི་ལས་ཀ་ནང་བཞིན་ཆགས་པ་རེད། ང་ཚོའི་ལས་ཀ་འདི་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཡང་དངོས་དང་བརྒྱུད་པའི་ཐོག་ནས་ཕན་བདེ་སྒྲུབ་ཡག་གི་ཐེག་པ་ཆེན་པོའི་ཆོས་ཀྱི་བསླབ་བྱ་འདི་ད་ངས་ཉམས་ལེན་བྱེད་ཀྱི་ཡོད་བསམ་པའི་ཐོག་ནས་ཞབས་འདེགས་སྒྲུབ་པ་ཡིན་ན་ཕོགས་ཡོད་ནའི་ལས་ཀ་བྱེད་རྒྱུ་རེད། ཕོགས་མེད་ནའི་ལས་ཀ་བྱེད་རྒྱུ་རེད། སོ་སོའི་ལུས་པོས་མ་ལྕོགས་པ་ཅིག་དང་དངོས་གནས་སོ་སོས་མ་ཐུབ་པ་ཞིག་གནས་ཚུལ་ཆགས་སོང་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་ད་ཆོས་བྱེད་ཡག་ལ་ཕོགས་ཐོབ་སྐད་ཆ་མ་རེད་པ། འདི་ནང་བཞིན་བྱས་ནས་ང་ཚོ་ལས་ཀ་བྱེད་ཡག་དེ་བོད་བསྟན་སྲིད་དོན་དག་ལས་ཀ་བྱེད་དགོས་པ་ཡིན་དུས་ཙང་ནས་ད་སོ་སོའི་དངོས་གནས་རང་ད་ཅིག་ཕ་གིའི་སོ་སོའི་མིང་དང་ཅིག་སོ་སོའི་ཕོགས་དང་ཅིག་སོ་སོའི་ཁེ་ཕན་གྱི་སྐད་ཆ་རེད་མི་འདུག་བ། ཕུགས་རྒྱང་རིང་པོའི་ཁེ་ཕན་ཆགས་བསྡད་ཀྱི་ཡོད་རེད། སོ་སོ་པའི་དངོས་གནས་ཅིག་རྣམ་མཁྱེན་གྱི་ས་ལ་བྱེད་ཀྱིན་འགྲོ་ཐལ་ཅིག་གི་དེ་འདྲ་ཅིག་གི་ད་བསམ་བློ་དང་ཀུན་སློང་ཐོག་ནས་བྱེད་བསྡད་དུས་ཙང་ནས་ཕུགས་རྒྱང་རིང་པོའི་རང་གི་ཁེ་ཕན་ནི་འདྲེས་བསྡད་ཡོད་རེད་མ་གཏོགས་འཕྲལ་ང་ཚོ་ཁེ་ཕན་སྐད་ཆ་བཤད་ཀྱི་ཡོད་མ་རེད་པ། རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ང་ཚོ་ཆོས་ཕྱོགས་ཐོག་ནས་བསམ་བློ་ཞིག་བཏང་པ་ཡིན་ན། ང་ཚོ་ད་བོད་བསྟན་སྲིད་ཀྱི་ཞབས་འདེགས་སྒྲུབ་ཡག་དེ་རླབས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡང་སོ་སོའི་ལུང་པའི་ནང་ལོགས་ལ་སྔར་རང་དབང་བྱས་ནས་ཡོད་པའི་ཁ་ཐུག་ལ་ཡ་ཅིག་ལས་ཀ་གང་ཡིན་ནའི་བི་གེ་ད་མི་སོ་སོ་རང་དབང་ལྡན་པའི་ཐོག་ནས་མི་ཆ་རྐྱེན་རུ་མི་ཨོ་ཙི་ཨོ་ཙི་ཡོད་པ་བྱས་ནས་ཡོད་པའི་ཁ་ཐུག་ལ་ཡ་ཞབས་འདེགས་སྒྲུབ་པ་ལས་ཀྱང་ད་དེ་རིང་ཁ་སང་བོད་གངས་ཅན་གྱི་བསྟན་པ། བོད་གངས་ཅན་གྱི་འགྲོ་བའི་བདེ་སྐྱིད་ཆགས་དང་འཇིག་མཚམས་ལ་སླེབས་བསྡད་པའི་ཁ་ཐུག་ལ་ཡ་ད་ཞབས་འདེགས་སྒྲུབ་ཡ་དེ་ད་བསོད་ནམས་བསགས་ཡག་གི་ད་གོ་སྐབས་ཧ་ཅང་ད་རྩ་ཆེན་པོ་ཆགས་ཀྱི་ཡོད་རེད་པ། དཔེར་ན་སངས་རྒྱས་ཀྱི་བསྟན་པ་ཅིག་སྐྱོན་མེད་པའི་གནས་སྐབས་ལ་ཡ་ ཨ་ནི་ཚུལ་ཁྲིམས་ཀྱི་ཕུང་པོ་ཡོངས་སུ་རྫོགས་པ་བསྲུང་བ་ལས་བསྟན་པ་ཉམས་མེད་པའི་ཁ་ཐུག་ལ་ཚུལ་ཁྲིམས་སྣ་གཅིག་བསྲུང་བ་དེ་ཕན་ཡོན་ཆེ་ཡོད་གསུང་བ་ནང་བཞིན་གཅིག་པ་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོས་ཅིག་ད་དེ་རིང་ཁ་སང་དུས་ཚོད་དངོས་གནས་རང་ད་ཅིག་ཐབས་སྐྱོ་བོ་དེ་འདྲའི་ཅིག་སྐབས་ལ་ཡ་ད་ང་ཚོས་ལས་ཀ་བྱེད་ཡ་དེ་སོ་སོ་དངོས་གནས་བསོད་ནམས་ཀྱི་སྐལ་བ་ཡིན་བསམ་པའི་ཐོག་ནས་ད་ལས་ཀ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་བ། ཡང་དེར་བརྟེན་དཔེར་ན་ཁྱེད་རང་ཚོ་ད་ལས་ཀ་དོན་དག་དེ་བྱེད་དེ་བྱེད་མུས་ཁྱེད་རང་ཚོ་དེ་ཡང་བྱེ་བྲག་གི་གནས་ཚུལ་ཅིག་བཤད་པ་ཡིན་ནའི་དཔེར་ན་བར་སྐབས་ང་རང་ཚོ་ད་ཅིག་རྒྱ་གར་ནང་གི་ཅིག་ད་བཙན་བྱོལ་སྒྲིག་འཛུགས་ཀྱི་ལས་བྱེད་པའི་ནང་ནས་ཡིན་ནའི་རེད། ཨ་ནི་ཅིག་སློབ་གྲྭ་ཁག་ནང་གི་ཅིག་དགེ་རྒན་ལས་བྱེད་དེ་འདྲ་ཡིན་ནའི་རེད། གང་ལྟར་ཅིག་ད་བར་སྐབས་ད་ཨ་མི་རི་ཀ་གཞིས་ཆགས་ཀྱིས་མཚོན་པའི་དེ་འདྲ་གཞིས་ཆགས་ཁག་ལ་ཡང་ག་ལ་གང་འཚམ་ཕྱིན་བསྡད་ཡོད་རེད། ད་ཕྱི་རྒྱལ་ཕར་ཕྱིན་བྱས། མང་ཆེ་དེ་གི་ད་དུང་མུ་མཐུད་ནས་སོ་སོ་བོད་པའི་མི་རྒྱུད་བཅད་བྱས་བོད་མིའི་ཚབ་བྱས་ནས་ཅིག་དངོས་གནས་ཅིག་ད་ཕྱོགས་དང་མཚམས་ག་པར་བསྡད་ཡོད་པ་ཡིན་ནའི་བོད་སྤྱི་པའི་དོན་དག་མ་བརྗེད་པ་བྱས་བྱས་ལས་འགུལ་བྱེད་བསྡད་ཀྱི་ཡོད་རེད། ལས་འགན་འཁྱེར་བསྡད་ཀྱི་ཡོད་རེད། དེ་རྗེས་སུ་ཡི་རང་གི་གནས་རེད། ཞེ་དྲག་ཡག་པོ་རེད། ཡིན་ན་ཡང་ད་ང་རང་ཚོ་དེ་ཅིག་ད་ལས་ཀ་ཉམས་མྱོང་རུ་ག་ལ་གང་འཚམ་ཅིག་གསོག་བསྡད་པ་ག་ལ་གང་འཚམ་ཕ་གི་ཡོད་བསྡད་མཁན་ཅིག་གིས་ད་དེ་ནས་ཕར་ཅིག་གཞིས་ཆགས་གསར་པ་ཅིག་གོ་སྐབས་གསར་པ་ཅིག་སྒང་དུ་ཕྱིན་བསྡད་དུས་དེ་ཅིག་ད་དགེ་རྒན་གྱི་ས་མིག་ཡོད་ས་ཅིག་ལ་ཡིན་ནའི་ད་དགེ་རྒན་གྱི་ལས་ཀ་འཐུས་ཤོར་འགྲོ་ཡ། ཅིག་སློབ་ཕྲུག་སློབ་སྦྱོང་ཐོག་ལ་འཐུས་ཤོར་འགྲོ་ཡ། ཅིག་ད་ག་ནང་བཞིན་གྱི་ཅིག་ལས་ཁུངས་ཚོའི་ནང་ལ་ཡིན་ནའི་ཉམས་མྱོང་ཡོད་བསྡད་མཁན་མི་ཅིག་འདུག་ཐོན་ཕྱིན་པའི་སྐབས་དུ་ཡང་མི་གསར་པ་ཞིག་སླེབས་ཡོང་དུས་ཡང་དེ་ཅིག་དཀའ་ངལ་ཡོད་བསྡད་པ་ཅིག་ང་ཚོ་ད་བར་སྐབས་ཅིག་ཡོང་བསྡད་ཀྱི་ཡོད་རེད། ས་དེའི་ངོས་ནས་བསམ་བློ་ཞིག་བཏང་པ་ཡིན་ན་ད་ལྟ་ཁྱེད་རང་ཚོ་དེ་མུ་མཐུད་ནས་ད་དཀའ་ངལ་ག་རེ་ཡོད་ནའི་མེད་ནའི་བོད་སྤྱི་པའི་དོན་དག་ལྷག་བསམ་ཅིག་འཁྱེར་བྱས་ཅིག་ཧུར་ཐག་བྱེད་མཁན་དེ་ཡིན་དེ་ང་རང་ཚོ་སྤྱིར་བཏང་ད་ནད་པ་ཟུངས་ཟད་སྨན་པས་བོར་བ་ཟེར་ལབ་པ་ནང་བཞིན་གྱི་ད་དེ་གོ་སྐབས་ཤར་གྱི་མི་འདུག་ཕོག་ནི་མི་འདུག་མདུན་ལམ་ནི་གང་ཡང་མི་འདུག་ད་གང་ཡང་མི་འདུག་བསམ་ནས་ཅིག་ཕར་ཅིག་ད་ཅིག་དངུལ་འབེལ་ས་ཞིག་ལ་འགྲོ་བསྡད་མཁན་དེ་གི་དེ་ལ་དེ་གི་དེ་གི་ད་ཕྱིན་པའི་ཤུལ་རུ་དེ་ད་ང་ཚོ་དེ་གི་དེ་གི་ད་སོ་སོ་འགྲོ་ཐུབ་ཀྱི་མེད་པ་ཡིན་ནའི་འདྲ། གང་ལྟར་གོ་སྐབས་མེད་པ་ཡིན་ནའི་འདྲ། གང་ལྟར་ག་ཡིན་ནའི་མེད་ནའི་དེ་སོ་སོའི་ལས་ཀ་བྱེད་ས་དེ་བོད་རྒྱ་ཆེ་བཙན་བྱོལ་བའི་བོད་རྒྱ་ཆེ་མི་མང་ཡོད་ས་ད་ག་ཨུ་ཚུགས་བརྒྱབ་ནས་བསྡད་བསྡད་ཡ་དེ་རྗེས་སུ་ཡི་རང་ཡོད། ངས་ཁྱེད་རང་ཚོ་ཐུགས་རྗེ་ཆེ་ཟེར་གྱི་ཡིན། ཤེས་སོང་ང་། ང་རང་ཆ་བཞག་ནས་བཙན་བྱོལ་འགྲོ་ས་གང་ཡང་མི་འདུག་ད་དེ་ནས་ད་ཕོགས་ཡག་ས་ཞིག་དང་ས་སྐྱིད་ས་ཞིག་འགྲོ་ས་ཟེར་གང་ཡང་མི་འདུག་ལ། དེ་མུ་མཐུད་ནས་བོད་པའི་དཀྱིལ་བསྡད་རྒྱུ་རེད་མ་གཏོགས་བྱ་གང་ཡང་མ་ཤི་བ་འདུག་བསྡད་རྒྱུ་རེད། དེ་ནས་གཞི་བྱས་ནས་ཁྱེད་རང་ཚོའི་སེམས་ཐག་རུ་བཅད་བྱས་ད་བོད་ང་ཚོ་ད་ཅིག་བྱེས་འབྱོར་བཙན་བྱོལ་བའི་ད་སྤྱི་ཚོགས་ཆེ་སར་གྱི་ནང་ལོགས་ལ་ཡ་ད་ཅིག་སོ་སོས་གང་ལས་མེད་པ་ཅིག་ཧུར་ཐག་པ་ད་བྱེད་བསམ་ནས་ཁྱེད་རང་ཚོ་ད་བསམ་བློ་སྐྱེས་བསྡད་ཀྱི་ཡོད་རེད། བསམ་བློ་དེ་འདྲ་ཞིག་འཁྱེར་བསྡད་ཀྱི་ཡོད་རེད། བཀའ་དྲིན་ཆེ་ཟེར་གྱི་ཡིན། ཤེས་སོང་ང་། ཅེས་སྐབས་རེ་དེ་འདྲ་དྲན་ཡོང་གི། ཅིག་ད་ཏོག་ཙམ་ཅིག་བློ་གྲོས་རུ་ཡོད་བསྡད་པ་ཅིག་རྣམ་དཔྱོད་རུ་ཡོད་བསྡད་པ་ཅིག་ཏོག་ཙམ་བྱེད་ཐུབ་མཁན་ཚོ་གཅིག་ཡི་ཐོན་ཞིག་གཉིས་ཡི་ཐོན་ཕྱིན་པའི་ཁ་ཐུག་ལ་སྔས་མ་དུ་བ་བཤད་བསྡད་ཀྱི་ཡོད། ཅིག་ལས་བྱེད་པ་དེ་འདྲ་ཁ་ཤས་ད་དགོངས་པ་གནང་རོགས་གནང་ཟེར། ད་ཅིག་ག་ཟེར་དགོས་རེད། ཕ་གིའི་རྒན་ཡོལ་བྱས་དགོངས་པ་ཞུ་གི་ཡིན་ཟེར་བ་རེད། སྔ་མོ་འདི་བ་དེ་འདྲ་ལབ་བསྡད་དུས་ད་འགྲིག་གི་རེད། ཁྱེད་རང་ཚོ་ད་རྒན་ཡོལ་བྱེད་ས་ཡོད། ད་ང་རྒན་ཡོལ་བྱེད་ས་མི་འདུག་ག་ཟེར་ནས་དེ་འདྲ་རྩེད་མོ་རྩེ་ནས་བཤད་བསྡད་ཀྱི་ཡོད། བྱས་ཙང་བ་གང་ལྟར་ང་རང་ཚོ་ཁྱེད་རང་ཚོ་དེ་ཡི་དེ་ཡི་ད་ང་ཚོ་མཉམ་དུ་ལ་ཡ་སྡུག་མཉམ་མྱོང་རུ་བྱས་བྱས་སྐྱིད་སྡུག་མཉམ་མྱོང་རུ་བྱས་བྱས་ད་ཧུར་ཐག་བྱེད་ཡག་གི་མི་བསམ་བློ་གཏང་གི་ཡོད་རེད། མི་ཧུར་ཐག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྗེས་སུ་ཡི་རང་དང་འབྲེལ་བའི་ཐོག་ལ་ཁྱེད་རང་ཚོ་ཐུགས་རྗེ་ཆེ་ཟེར་གྱི་ཡིན་ལ། ད་དུང་ཧུར་ཐག་བྱས་པའི་གལ་ཆེན་པོ་རེད། བྱས་ནས་ད་དེ་ཡང་ད་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ང་ཚོ་བོད་བསྟན་སྲིད་ཀྱི་ཞབས་འདེགས་ཞུ་ཡ་དེ་ད་སོ་སོ་ཁ་འདོན་དགེ་སྦྱོར་ཅིག་བརྒྱ་ཐམ་པ་སྟོང་ཐམ་པ་བྱས་པ་ལས་དེ་ཧུར་ཐག་པ་ཐག་བྱས་པ་ཡིན་ན་དངོས་གནས་ཅིག་ད་སོ་སོ་ཚོགས་བསགས་ཡ་ཅིག་ཡིན་བསྡད་པ་དེ་ངོས་འཛིན་པའི་ཐོག་ནས་ལས་ཀ་བྱས་ཅིག་བྱས། ད་ཡང་ཆོས་ཕྱོགས་མིན་པའི་སྐད་ཆ་བཤད་པ་ཡིན་ན། ང་ཚོ་ས་བཀྲའི་ནང་དུ་བལྟས་པ་ཡིན་ན་འཛམ་བུ་གླིང་འདི་དངོས་གནས་ཅིག་འབུར་བོད་འདི་གང་ལྟར་འཛམ་བུ་གླིང་འདི་སྒང་ནས་ས་བཀྲའི་ནང་ལ་ཡ་པའི་འབུར་ཐོན་བསྡད་པ་ཞིག་འདུག་ཨ། ས་ཁད་ཁོ་ར་ས་ཆའི་བབ་རུ་ཁོ་ར་ནས་ཅིག་དམིགས་བསལ་གྱི་ད་ས་གནས་ཆགས་བསྡད་པ་དེ་ཁོ་གསལ་པོ་ཆགས་བསྡད། བྱས་ཙང་མི་འཛམ་བུ་གླིང་འདི་སྒང་ལ་ཡ་Roof of the World ཟེར་ནས་བཤད་ཤེས་ཀྱི་ཡོད་རེད་ལ། བཤད་དོན་གཞི་བཟུང་གི་བོད་འདི་ད་འཛམ་བུ་གླིང་གི་ཡང་ཐོག་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། ཡུལ་གྱི་བཀོད་པ་མི་འདྲ་བ་ཡོད་པ་ཙམ་ལ་ངོ་མཚར་ཆེ་ཡ་གང་ཡང་མི་འདུག་སྟེ། ཡིན་ནའི་ང་རང་ཚོའི་ཡུལ་གྱི་བཀོད་པ་མི་འདྲ་བ་འདིའི་ནང་ལ་ཡོད་བསྡད་པའི་བཅུད་ཀྱི་སེམས་ཅན་འདི་ཡིན་དེ་སྤྱིར་བཏང་ནས་བཤད་པ་ཡིན་ན། ད་སྔར་མི་སངས་རྒྱས་ཀྱི་ཆོས་བོད་ལ་མ་དར་གོང་ལ་ནི་གནས་ཚུལ་ཁ་ཁ་རེད། ང་རང་ཚོ་བོད་པ་ཚོ་ཕལ་ཆེར་ཅིག་བར་བ་རིག་ཟེར་གྱི་ལ་དེ་འདྲས་ཀྱི་ཅིག་མེད་འགྲོ། ཅིག་ཡ་ང་སྙིང་རྗེ་མེད་བསྡད་པ་ཅིག་ཕལ་ཆེར་མེད་འགྲོ། བོད་དང་སོག་པོ་གཉིས་ཆར་ལོ། རེད་དེ་ཡིན་ནའི་ད་སངས་རྒྱས་ཀྱི་ཆོས་དར་ཚར་བའི་རྗེས་ལ་ཡ། སངས་རྒྱས་ཀྱི་ཆོས་ཀྱི་ད་བྱམས་སྙིང་རྗེ་ཟེར་ཡག་གི་བསླབ་བྱ་འདིས་རྐྱེན་བྱས་ནས་ང་ཚོ་བོད་ནང་ལོགས་ལ་ཡ་ རང་བཞིན་གྱི་མིའི་བསམ་བློ་དང་སྤྱོད་པ་འདི་ལྟོས་ས་ལྟོས་འཇོག་གིས་ཅིག་ཞི་ཞིང་དུལ་བ་སྙིང་རྗེ་ལྡན་པ་དེ་འདྲ་ཅིག་ཕལ་ཆེར་ཡོད་བསྡད་པ་རེད། དེར་ཁ་སང་ང་རང་ཚོས་ཅིག་ཞེ་པོ་ཡིན་ཟེར་ནས་ལབ་དགོས་ཡ་མི་འདུག་འཛམ་བུ་གླིང་འདིའི་སྒང་གི་མི་མང་པོ་ཅིག་བོད་པར་དགའ་པོ་བྱེད་ཀྱི་འདུག་བ། བོད་པར་དགའ་པོ་བྱེད་པའི་རྐྱེན་བྱས་ནས། ད་བོད་པ་དེ་འདྲ་ཁ་ཤས་ཀྱིས་ཟེར་གི། སྔ་མོ་ཡིན་ན་ཨ་ནི་ཕྱི་རྒྱལ་དུ་བ་སླེབས་པའི་ཁ་ཐུག་ལ་བོད་པ་ཡིན་ཟེར་ལབ་ན་སྤམ་ཤོར་གྱི་ཡོད་ཟེར། ཏོག་ཙམ་ངོ་ཚ་བོ་བྱུང་གི་ཟེར། དེ་རིང་ཁ་སང་བོད་པ་ཡིན་ཟེར་ལབ་དུས་ཙང་ནས་སྤོབས་པ་རུ་ཞིག་འདུག་བོད་པ་ཡིན་ཟེར་ལབ་ན་མི་དགའ་པོ་བྱེད་ཀྱི་ཡོད་པ་ཡིན་ཙང་བོད་པ་ཡིན་ཟེར་ལབ་ཡག་ལ་ཡ་དགའ་པོ་འདུག་དངོས་སུ་བོད་ཀྱི་ས་ཆ་སྒང་སླེབས་དུས་དེ་འདྲ་རེད་མི་འདུག་ཟེར་ནས། དེ་འདྲའི་བཤད་བསྡད་ཡག་ཅིག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་བོད་སྣོད་ཀྱི་བཀོད་པ་མཛེས་སྡུག་ལྡན་པ་ཅིག་ཡོད་པའི་ཐོག་ལ་ཡ་ནང་བཅུད་ཀྱི་སེམས་ཅན་དེ་ཡིན་དེ་དངོས་གནས་ཅིག་ད་མཛེས་སྡུག་ངོ་མ་དེ་བསམ་པ་བྱམས་པ་དང་བརྩེ་བ་ཡོད་ན་དེ་བསམ་པའི་མཛེས་སྡུག་ངོ་མ་རེད། ཕྲག་དོག་མཐོ་གནོན་འགྲན་སེམས་ཨ་ནི་གཡོ་སྒྱུ་དེ་འདྲ་ཡོད་ན་དེ་བསམ་བློའི་མི་སྡུག་པའི་ཆ་དེ་རེད། ད་དེ་འདྲ་ཡིན་པ་ཡིན་དུས་ང་ཚོ་བོད་པ་ལུས་མཛེས་ནས་མ་མཛེས་ནས་ནང་བསམ་བློའི་ཁྱད་ཆོས་རུ་ཁོ་མཛེས་སྡུག་ལྡན་པ་ཅིག་ཡོད་པའི་ཆ་ནས་འཛམ་བུ་གླིང་འདི་སྒང་ལ་མི་ཚོས་དགའ་པོ་བྱེད་ཀྱི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོས་བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡག་གི་ལས་འགན་ཅིག་ང་ཚོས་བཤད་བསྡད་དུས་ཙང་ནས་མི་ཚོས་དེ་རྗེས་སུ་ཡི་རང་གི་ཐོག་ནས་རྒྱབ་སྐྱོར་བྱེད་བསྡད་ཀྱི་འདུག་ག་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་བོད་མི་རིགས་འདི་དེ་འདྲའི་བསམ་བློ་ཞིག་བཏང་པ་ཡིན་ན། ཨའོ་ང་ཚོའི་མི་རིགས་འདི་ད་རླབས་ཆེན་རེད་ཤག་བསམ་པ་རུ་ཅིག་གང་ལྟར་མི་ལོ་རྒྱུས་ཡོད་བསྡད་པ། ཨ་ནི་ཅིག་མིའི་བཟང་པོའི་ཁྱད་ཆོས་ལྡན་པའི་མི་རིགས་ཅིག་དང་། དེ་ཡི་རིག་གཞུང་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ང་ཚོ་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་60་ལྷག་ཙམ་ཡོད་པའི་ནང་ལ་ཡང་ང་ཚོ་བོད་པ་འདི་དེ་གཞན་ལ་སྨོན་མ་དགོས་པ་ཅིག་གི་མི་རིགས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ག་ནང་བཞིན་གྱི་དུས་ཡུན་གྱི་ཆ་ནས་བརྩིས་པ་ཡིན་ན་ཡང་བར་སྐབས་འདི་བོད་ནས་ས་འོག་ནས་ཐོན་བསྡད་པའི་གནའ་རྫས་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ཁ་ཤས་ཀྱིས་ནི་20000་ཟེར་གི། ཁ་ཤས་ཀྱིས་ནི་40000་ཟེར་གི། ད་ལྟ་Tibetan form of civilization བྱུང་ནས་ཅིག་ད་ལོ་ཅིག་གང་ལྟར་སྟོང་ཕྲག་མང་པོ་ཕྱིན་བསྡད་པ་ཅིག་བཤད་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་གང་ལྟར་ང་རང་ཚོའི་མི་རིགས་ཤིག་གི་ངོས་ནས་འདུག་བཤད་པ་ཡིན་ན་ཡང་ང་ཚོ་སྤོབས་པ་སྐྱེ་འོས་པ་ཅིག་གི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་བོད་པ་དེ་འདས་པའི་ལོ་རྒྱུས་ད་ང་རང་ཚོ་མི་ཆོས་རྒྱལ་གཉའ་ཁྲི་བཙན་པོ་ནས་བཟུང་བ་ཅིག་གི་དུས་ཚིགས་རུ་གཅིག་ཟིན་བྱས་དེའི་གོང་གི་བོན་གྱི་ལོ་རྒྱུས་དེ་ད་ང་ཚོ་དོ་སྣང་ཟེར་གི་བྱེད་ཀྱི་ཡོད་མ་རེད། ད་ད་ལྟ་གཉའ་ཁྲི་བཙན་པོ་ནས་མར་བཟུང་བ་ཅིག་གི་ད་དུས་ཡུན་ད་ལོ་2000་ལྷག་ཅིག་དེའི་རིང་གི་ང་ཚོ་མི་རིགས་འདུག་བསམ་བློ་ཞིག་བཏང་པ་ཡིན་ན། མི་རིགས་ལ་དར་རྒུད་སྣ་ཚོགས་འཛམ་བུ་གླིང་ག་ས་ག་ལ་ཡོང་བསྡད་ཀྱི་ཡོད་རེད། ང་ཚོ་བོད་ལ་ཡིན་ནའི་དེ་དེ་བཞིན་བྱས་ནས་དར་རྒུད་ཀྱི་རྐྱེན་ད་བྱུང་བསྡད་ཡོད་རེད། ལོ་རྒྱུས་ད་ཡོད་རེད་དེ། ཡིན་ནའི་རྩ་བ་བོད་མི་རིགས་དེ་སྡོང་པོ་སྐམ་ཡག་དང་རྩ་བ་རུལ་ཡག་ཅིག་ད་ལྟ་ཡིན་ནའི་བྱུང་ཡོད་མ་རེད། ད་ཡིན་ནའི་བསྡད་བསྡད་ཀྱི་ཡོད་རེད། ད་ལྟ་བར་སྐབས་རྐྱེན་ངན་ལོ་50་ལྷག་ཙམ་དེའི་རིང་ལ་ཡ་ད་ཧ་ལས་པའི་ད་ང་ཚོ་གོད་ཆག་བྱུང་བ་རེད་དེ། ཡིན་ནའི་བོད་མི་རིགས་ཀྱི་Tibetan spirit ཟེར་བསྡད་དེ་ད་ལྟ་ཡིན་ནའི་རྩ་བ་ཟིན་བྱས་བསྡད་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དཔེར་ན་རྒྱ་ནག་གཞུང་ཡིན་ནའི་ད་ཅིག་འཇམ་རྩུབ་ཀྱི་ཐབས་ཤེས་སྲིད་ཇུས་སྣ་ཚོགས་པ་ཅིག་ད་ལག་ལེན་བཀལ་ཡོད་རེད་དེ། ཡིན་ནའི་བོད་ཟེར་ཡ་དེ་ད་ལྟ་ཡིན་ནའི་ད་ཁོ་འདུག་བསྡད་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཆོས་སྐད་ཆ་མ་བཤད་པ་བྱས་མི་རིགས་ཅིག་གི་ངོས་ནས་འདུག་སྐད་བཤད་པ་ཡིན་ན་ཡང་ང་རང་ཚོ་བོད་པ་ཟེར་བསྡད་ཡ་དེ། གངས་ཅན་པ་ཟེར་བསྡད་ཡ་དེ་དངོས་གནས་ཅིག་ད་རླབས་ཆེན་ཡིན་བསྡད་པ་ཅིག་དང་དངོས་གནས་ད་མི་རིགས་གྱོང་པོ་ཡིན་བསྡད་པ་ཅིག་ཕལ་ཆེར་སོ་སོའི་སྤོབས་པ་སྐྱེ་འོས་པ་ཅིག་ཆགས་ཀྱི་འདུག་བ། དེ་འདྲའི་གི་ད་སྤོབས་པ་སྐྱེ་འོས་པའི་མི་རིགས་ཅིག་ད་འདྲའི་དུས་ཚོད་དེ་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་འཕོ་འགྱུར་ཞེ་པོ་ཅིག་ཕྱིན་པ་དེའི་འོག་ནས་ང་ཚོ་ད་བོད་མི་རིགས་དེ་ད་ཆགས་དང་གནས། ད་ཆགས་འཇིག་གནས་དང་མི་གནས་ཆགས་འཇིག་འདི་ཅིག་མཚམས་ལ་ཡ་སླེབས་བསྡད་འདུག་བ། ཛ་དྲག་ཞེ་པོ་ཅིག་རེད་བ། དེ་འདྲའི་ངོས་ནས་བཤད་པ་ཡིན་ན་ང་རང་ཚོ་ད་བོད་མི་རིགས་ཆགས་པ་ནས་ད་ལོ་སྟོང་ཕྲག་གཅིག 20 30 40་ཕྱིན་པའི་རིང་གི་ད་དུས་ཚོད་ལ་ཡ་དེ་རིང་ཁ་སའི་དུས་ཚོད་ལས་གཉན་འཕྲང་ཚ་ཅིག་ད་ཧ་ལམ་མེད་པ་འདྲ་བོ་ཅིག་རེད། ས་དེ་འདྲའི་ཅིག་གི་ད་དུས་ཚོད་ཀྱི་ང་ཚོ་མི་ཐོག་ཅིག་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་ང་ཚོའི་མི་ཐོག་ལ་ཡ་དམིགས་བསལ་གྱི་ད་ལས་འགན་ཅིག་ཡོད་རེད་ལ། ཅིག་ཁོ་ར་དུས་ཚོད་ཧ་ལས་པའི་ད་གཉན་འཕྲང་ཅིག་སྐབས་ཀྱི་མི་ཐོག་ཅིག་ཆགས་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཕྱོགས་གཅིག་ནས་བསམ་བློ་བཏང་ན་ང་རང་ཚོའི་མི་ཐོག་འདི་དངོས་གནས་ཅིག་ད་བསོད་ནམས་དམན་པའི་བཟོ་འདྲ་ཆགས་ཀྱི་ཡོད་རེད་དེ། ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོའི་མི་ཐོག་འདི་ད་བོད་ཀྱི་དངོས་གནས་ཅིག་ག་ཟེར་རེད། སྙིང་སྟོབས་དང་རྣམ་དཔྱོད་དང་ལྷག་བསམ་ད་འཛམ་བུ་གླིང་འདི་སྒང་ལ་སྟོན་ཡག་གི་ག་ཟེར་རེད། བོད་ཀྱི་ དུས་ཚོད་ཅིག་སྐབས་ལ་སྐྱེས་པའི་མི་ཞིག་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་བོད་མི་རིགས་ཀྱི་རྣམ་དཔྱོད་དང་སྙིང་སྟོབས་ལྷག་བསམ་ཕུལ་དུ་བྱུང་བ་དེ་འཛམ་བུ་གླིང་འདི་སྒང་ལ་ཡ་ད་བདེན་དཔང་ཐུབ་པ་ཞིག་བྱེད་ཡག་གི་ང་ཚོ་ཡ་གོ་སྐབས་ཤིག་བྱུང་འདུག་བ། རེད་བ་ཡ། ས་དེ་འདྲ་ཡིན་པ་ཡིན་དུས། དེའི་ཆ་ནས་མི་རིགས་ཀྱི་ཆ་ནས་བསམ་བློ་བཏང་པ་ཡིན་ནའི་ང་རང་ཚོས་བོད་སྤྱི་པའི་དོན་དག་ལས་ཀ་བྱ་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དངོས་གནས་ཅིག་ད་ག་སོག་རེད། རྒྱུ་མཚན་ལྡན་པ་ཞིག་དང་ཅིག་གཟི་བརྗིད་ལྡན་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་བོད་མི་ས་ཡ་དྲུག་ནང་ལ་ཡ་ཅིག་སོ་སོའི་ལུང་པར་ཡོད་བསྡད་པ་དེ་དེ་སྡོད་ས་སོ་སོའི་ལུང་པར་བསྡད་ཡོད་རེད་དེ་རང་དབང་བྲལ་བསྡད་ཡོད་རེད། ང་ཚོ་འདི་གའི་དེ་གཞན་ཡུལ་ལ་གྱར་བསྡད་ཡོད་རེད། མ་གཞི་ད་རྒྱ་གར་དང་བོད་དམིགས་བསལ་གྱི་ད་འབྲེལ་བ་ཡོད་བསྡད་པ་ཅིག་རེད། རེད་དེ་ཡིན་ནའི་གང་ལྟར་ང་ཚོ་ད་རྒྱ་གར་གྱི་ལུང་པའི་ནང་ལོགས་ལ་ཡ་ང་ཚོ་བཙན་བྱོལ་ཆགས་བྱས་བསྡད་བསྡད་ཡོད་རེད། ཡིན་ནའི་ང་ཚོ་རང་དབང་ནང་བསྡད་བསྡད་ཡོད་རེད། འཛམ་བུ་གླིང་རང་དབང་ལ་གཅེས་པའི་འཛམ་བུ་གླིང་ད་རྒྱ་ཆེའི་མི་མང་འདིའི་རིགས་ཐོག་ནས་ང་ཚོ་ཡ་ཅིག་ཤ་ཚ་དང་རྒྱབ་སྐྱོར་ཡོད་བསྡད་པ་དེ་འདྲ་ཞིག་འོག་ནས་ང་ཚོ་རང་དབང་གི་འཚོ་བ་སྐྱེལ་བྱས་ད་མིའི་ལུང་པ་འདུག་བསྡད་བསྡད་ཀྱི་ཡོད་རེད། ས་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེའི་མི་མང་དེ་གས་ང་ཚོ་བོད་པ་བཙན་བྱོལ་འདིའི་སྒང་ལ་ཡ་རེ་བ་ཞིག་བརྒྱབ་བསྡད་ཀྱི་ཡོད་རེད། བློས་ཅིག་བཀལ་བསྡད་ཀྱི་ཡོད་རེད། ས་དེའི་ཆ་ནས་ཡིན་པ་ཡིན་ན་ཡང་ང་ཚོ་འདིའི་དེ་ད་དམིགས་བསལ་གྱི་ད་ལས་འགན་ཅིག་ཆགས་བསྡད་ཀྱི་ཡོད་རེད། ས་ད་ང་ཚོ་རང་དབང་གི་གནས་སྟངས་འདིའི་འོག་ནས་འདས་པའི་ལོ་43་རིང་ལ་འདུག་བསམ་བློ་བཏང་པ་ཡིན་ན། ད་ང་ཚོ་ཚང་མ་ལོག་ཤེས་གསལ་རེད། ཅིག་བཙན་བྱོལ་བ་ད་ས་ཡ་མང་པོ་ཡོད་རེད། ས་ཡ་བྱེ་བ་ཡོད་བསྡད་པའི་ནང་ནས་བོད་མི་བཙན་བྱོལ་བ་འདི་ཅིག་most successful ཟེར་བསྡད་འདུག་བ། ཤ་རག་གི་བོད་སྐད་ད། བཙན་བྱོལ་བ་པས་དངོས་གནས་ཅིག་ཚགས་ཚུད་ཤོས་རུ་ཞིག་དང་ཡག་ཤོས་ཤིག་འདུག་ཟེར་ནས་མི་ཚོས་བསྟོད་བསྔགས་བྱེད་བསྡད་ཀྱི་ཡོད་རེད། བསྟོད་བསྔགས་བྱེད་ཡག་གི་ཡུལ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཨ་འདྲ་བར་དུ་ང་རང་ཚོ་འདི་འདི་གི་ཧུར་ཐག་པ་དང་བྱས་པ་རེད། ད་ཕྱི་ལོ་1960འི་ནང་དུ་བ་ཅིག་70འི་ནང་དུ་བ་བྱས་ནས་ཐོག་མར་ང་ཚོ་དེ་ད་ཐོག་མའི་ཅིག་ད་ལས་ཀ་རུ་འགོ་ཚུགས་ནས་ཡོད་པའི་ཁ་ཐུག་ལ་ད་ཧ་ལམ་ཅིག་རྒྱུས་ཡོད་པ་གནམ་དང་ས་མ་གཏོགས་མེད་པའི་བཟོ་འདྲ་ཅིག་དེ་འདྲའི་ཅིག་ད་གནས་སྟངས་འོག་ལ་ཡ་ང་ཚོ་བཙན་བྱོལ་བ་ཆགས་བྱས་བསྡད་བསྡད་ཡོད་རེད། ད་དེའི་སྐབས་ལ་ཡ་ཅིག་ཚང་མས་མཐོང་རྒྱ་ཐོས་རྒྱ་དང་ཅིག་དེང་དུས་ཀྱི་ཤེས་ཡོན་ཆེད་ནས་ག་གེ་ཡོད་མ་རེད་དེ་ཡིན་ནའི་ལྷག་པའི་བསམ་པ་རྩེ་གཅིག་དེ་ཤུགས་རྒྱབ་བྱས་ཧུར་ཐག་པ་ཐག་བྱས་པ་རེད། བྱས་པའི་འབྲས་བུ་ལ་ཡ་ང་ཚོ་བཙན་བྱོལ་བའི་ཅིག་ད་ལས་དོན་གང་ཅིའི་ཐོག་ལ་ཡ་སྒྲོམ་གཞི་རིལ་པོ་རྨང་གཞི་ཨང་ཀི་དང་པོ་ཅིག་ང་ཚོ་བཏིང་ཡོད་རེད། ད་ཡིན་ནའི་དེ་དུས་ད་དངོས་ཡོད་ཀྱི་གནས་སྟངས་རུ་འདིའི་འོག་ནས་ད་ཅིག་གྲུབ་འབྲས་པའི་ཨང་ཀི་དང་པོ་སོན་བསྡད་པ་དེ་ད་རེས་ཁ་སང་ལོ་ད་40་ཕྱིན་པའི་རྗེས་ལ་ཡ་དངོས་ཡོད་ཀྱི་ཡང་གནས་ཚུལ་ཁོ་ཞེ་པོ་འགྱུར་བ་ཕྱིན་པ་ཡིན་དུས་ཙང་ནས་དེ་དུས་ཀྱི་གྲུབ་འབྲས་ཨང་ཀི་དང་པོ་དེ་ད་ད་རེས་ཁ་སང་ཡ་དེའི་འདོད་པ་ཁེངས་ཐུབ་ཡ་ཅིག་དང་དེའི་ཆོག་ཤེས་བྱེད་ཐུབ་ཡ་ཅིག་ད་བསྡད་མེད་པ་རེད། བྱས་ཙང་ཁོ་དུས་ཚོད་འགྲོ་གིན་འགྲོ་གིན་ཅིག་འཛམ་བུ་གླིང་ལ་འགྱུར་བ་འགྲོ་གིན་འགྲོ་གིན་ལ་ང་ཚོ་ཡིན་ནའི་འགྱུར་བ་དེ་སྙེག་ཐུབ་པ་ཅིག་གིས་ཡ་ད་ཡར་རྒྱས་འགྲོ་ཐུབ་པ་ཅིག་དང་རྗེས་ཟིན་ཐུབ་པ་ཅིག་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད་བ། ད་ཐོག་མར་ང་ཚོ་སློབ་གྲྭ་ཁག་འདི་ཆ་བཞག་ན། ཤེས་ཡོན་གྱི་སྐོར་ལ་ཡ། ད་ག་ནང་བཞིན་གྱི་ཅིག་སངས་རྒྱས་པའི་ཆོས་གཙོ་བོར་གྱུར་པའི་བོད་ཀྱི་ད་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་ལ་ཡ་གདན་ས་ཁག་དེ་རིས་མེད་ཆོས་སྒར་ཁག་དེ་དེ་ཚུགས་བྱས་དེའི་རིགས་རིམ་པར་གཅིག་ཡིན་པ་རེད། དེ་ནས་གཙོ་ཆེ་ཤོས་མི་རབས་ནས་མི་རབས་མུ་མཐུད་ནས་བོད་མི་ཡག་པོ་ཅིག་ཡོང་བ་ལ་ཡ་ང་ཚོ་བོད་པ་གཞིས་ཆགས་ཁག་དེ་དེ་ཧྲ་ཏག་ཏག་ཅིག་དགོས་ཡ་དེ་ཆགས་བསྡད་ཀྱི་ཡོད་རེད། བསམ་པ་ད་གཙོ་ཆེ་རུ་དེའི་དེ་གསུམ་གྱི་ནང་ལོགས་ལ་ཡ་ང་ཚོ་ད་སྒྲོམ་གཞི་རུ་དེ་ཡག་ཐག་ཆོད་ཆགས་བསྡད་ཡོད་རེད། ཡིན་ནའི་ད་དེའི་དེ་མུ་མཐུད་ནས་ད་ཡར་རྒྱས་གཏང་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་འདུག་བ། ས་ད་དེ་ང་ཚོ་མ་འདང་བའི་རྣམ་པ་དེ་ཐོན་ཡོང་གི་ཡོད་རེད། སློབ་གྲྭ་ཁག་ནང་གི་ཅིག་ཤེས་ཡོན་གྱི་སྤུས་ཚད་ཆ་བཞག་ནས་མ་འདང་བའི་གནས་ཚུལ་ཞིག་ཐོན་ཡོང་གི་ཡོད་རེད། སློབ་གྲྭ་ཁག་ནས་ཐོན་པའི་ཅིག་བྱིས་པ་ཕོ་མོ་ཚོས་ཅིག་ལྷག་བསམ་དང་ཅིག་བསམ་བློའི་འཁྱེར་སོའི་ཐོག་ནས་ཕྲན་བུ་ཕྲན་བུ་ཅིག་འཐུས་ཤོར་ཡོད་བསྡད་པའི་རྣམ་པ་ཅིག་ཐོན་ཡོང་གི་ཡོད་རེད། ད་ག་ནང་བཞིན་གཞིས་ཆགས་ཁག་དེ་དེ་ལོ་དེ་དེ་ཕྱིན་པ་རེད་དེ་ཡིན་ནའི་དེ་ཕྱོགས་གཅིག་ནས་མི་འབོར་དེ་མང་དུ་ཕྱིན། དེ་འདྲས་ཀྱི་ཐོག་ནས་གང་ལྟར་ད་གཞིས་ཆགས་ཀྱི་ས་ཆ་ད་གའི་ཐོག་ནས་ཅིག་རང་ཁ་རང་གསོ་ཟེར་ནས་མི་འདུག་ཅིག་དཔལ་འབྱོར་གྱི་འདུ་འགོད་ཚགས་ཚུད་པ་ཅིག་ད་ལྟ་ཡིན་ནའི་ཡོང་མ་བསྡད་པ་ཡོང་ཡ་མེད་བསྡད་པ་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། ཨ་ནི་ཆོས་གཞིས་གདན་ས་ཁག་དེ་ཆ་བཞག་ནས་ཅིག་སློབ་གཉེར། ད་བར་སྐབས་ད་རྒྱ་གར་ནས་རྒྱ་གར་བ་རེད། རྒྱ་གར་ལ་ཡོད་བསྡད་པའི་བསྟི་གནས་ཁག་དེ་དེ་ལ་ཡ་བོད་ནས་ད་སློབ་གཉེར་བ་གྲྭ་རྒྱུན་གསར་པ་མང་པོ་ཅིག་ཡོང་བྱས། ད་ད་ཆ་ཡང་གྲྭ་རྒྱུན་དེ་ཕྲན་བུ་ཉུང་རུ་ཕྱིན་པའི་ཁ་ཐུག་ལ་ཡ་ད་གདན་ས་ཆེ་ཁག་དེ་དེ་གི་འཛིན་གྲྭ་འོག་མ་འོག་མ་དེ་དེ་ག་ལེ་ག་ལེ་ལ་ཡ་ད་མི་གྲངས་ཉུང་དུ་ཉུང་དུ་ཕྱིན་བྱས། ཡང་ག་ལེ་ག་ལེ་འཛིན་གྲྭ་སྟོང་པ་བྱེད་ཡག་གི་ཉེན་ཁ་ཅིག་ཁོ་ཡོང་བསྡད་ཀྱི་ཡོད་རེད། ས་ད་འདི་ང་ཚོའི་བོད་པའི་ མི་ཉུང་དུ་འགྲོ་གི་ཡོད་མ་རེད་དེ། ཡིན་ནའི་ཅིག་གདན་སའི་ནང་ལ་བཞུགས་ནས་ནང་པ་སངས་རྒྱས་པའི་ནང་དོན་རིག་པ་གཙོ་བོར་གྱུར་པའི་གཞུང་ཆེན་སློབ་སྦྱོང་བྱེད་ཡག་གི་ད་དོ་སྣང་དེ་འདང་གི་མི་འདུག་ཕྱོགས་གཅིག་ནས་དོ་སྣང་དེ་མ་འདང་བྱས། གཉིས་ནས་དོ་སྣང་ཡོད་པ་ཡིན་ན་ཡང་ཕ་གི་དགོན་པའི་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་གནའ་རབས་ཀྱི་འགྲོ་སྟངས་རུ་གཅིག་ཆགས། སློབ་གྲྭའི་འགྲོ་སྟངས་དེ་མི་འདྲ་རུ་གཅིག་ཆགས་བསྡད་དུས་ཙང་ནས་སློབ་གྲྭ་ནས་ཐོན་བསྡད་པའི་སྤུ་གུ་གཅིག་གིས་གནའ་རབས་ཀྱི་ད་ཅིག་སྒྲིག་དང་ལམ་སྲོལ་གྱི་འགྲོ་སྟངས་རུ་དེའི་ནང་ལ་ནམ་སང་ཁྱུ་རུ་དེ་འབྲེལ་བ་མ་འབྲེལ་བ་ཅིག་བྱེད་ཀྱི་ཡོད་ཡིན་འགྲོ། གང་ལྟར་དེ་འཐུས་ཤོར་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ད་ང་ཚོ་མུ་མཐུད་ནས་ད་ཡར་རྒྱས་གཏོང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་ཀ་ཅིག་ད་བར་དུ་ཅིག་སྒྲོམ་གཞི་རུ་ཅིག་མ་ད་ལས་ཀའི་འགྲོ་སྟངས་རུ་ཅིག་མ་གོམས་གཤིས་རུ་ཅིག་མ་འཇགས་བྱས་ཁོ་རུ་ཊིན་བཟོ་རུ་ཅིག་མ་ཅིག་ཡོད་བསྡད་པ་ད་དེ་གཅིག་པོ་གི་ཐོག་ནས་ཨ་ནི་ཕ་ཅིག་ཉིན་རེ་ཉིན་རེ་ཉིན་རེ་འདུག་ད་ཅིག་ལས་ཤོག་མེད་ཅིག་ག་ནས་འདུག་ཕྱིན་པ་ཡིན་ན་ད་དེ་ཁྱོན་འབྲེལ་མེད་པ་རེད། ས་ད་གར་གར་བྱས་འདུག་ག་ད་ཐབས་ཤེས་གར་བྱས་འདུག་ག་ད་དེ་ཤུགས་རྒྱག་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ད་ང་རང་ཚོས་ཅིག་འཆར་གཞི་བཀོད། བསམ་བློ་བཏང་། བང་བསྒྲིགས་བྱས་ཡག་པོ་ཞིག་བྱུང་པ་ཡིན་ན་ཕལ་ཆེར་རོགས་རམ་བྱེད་མཁན་སྔ་མོ་ཡང་སྐབས་གཅིག་ལ་ད་ཅིག་ཛ་དྲག་གི་སྐྱོབ་གསོ་བྱེད་མཁན་དེ་ཚོའི་གྲས་དེ་ད་ཁོ་རིམ་པས་རིམ་པས་ཀྱི་ཕར་བསྡུས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ང་ཚོ་རོགས་རམ་ཐོག་ལ་དཀའ་ངལ་མི་ཡོང་ངས་བསམ་པ་འདྲ་གི་བློ་ཡངས་བྱེད་ཡག་ཅིག་བྱུང་པ་རེད་དེ། བར་སྐབས་ཀྱི་ཉམས་མྱོང་བྱས་པ་ཡིན་ན་ཕལ་ཆེར་རོགས་རམ་མུ་མཐུད་ནས་རག་ཐུབ་ཡག་བཟོ་འདྲ་ཅིག་ཕལ་ཆེར་ཡོད་པའི་བཟོ་ཞིག་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོས་ད་ཡར་རྒྱས་གཏོང་ཡག་དེའི་ཐོག་ལ་ཡ་ཅིག་མ་ལན་མ་འགྱོད་པའི་ད་གོ་བསྡུར་བྱས་བསམ་བློ་བཏང་བྱེད་ཡག་དེ་ཞེ་པོ་གལ་ཆེན་པོ་རེད་ཤག་ཨ་ནི་གཞིས་ཆགས་ཁག་དེ་དེ་ད་ཅིག་སྔ་མོའི་མི་ཐོག་རྒན་པ་སློབ་སྦྱོང་མེད་དེ་ངས་ད་ལྟ་ཅིག་བོད་ཅིག་ཡང་ན་བྱང་འབྲོག་ས་ནས་ཡོང་བསྡད་པ་འདྲ་པོ། ཡང་ན་ཅིག་ཞིང་པའི་ས་ནས་ཡོང་བསྡད་པ། ད་སོ་སོ་སྒེར་གྱི་མགོ་ཐོན་མ་ཐུབ་མཁན་དེ་ཡིན་དེ་གི་ཨ་ནི་མི་ཐོག་གཅིག་གི་ད་འཕྲལ་སེལ་གཞིས་ཆགས་ཅིག་མ་རེད། ང་ཚོ་སྔས་མ་ནས་བཤད་བསྡད་ཀྱི་ཡོད་རེད། ང་ཚོ་མི་རབས་ནས་མི་རབས། མི་ཐོག་ནས་མི་ཐོག་མུ་མཐུད་ནས་བོད་མི་ཟེར་ཡག་ཅིག་ཟིན་ཐུབ་མཁན་གྱི་མི་ཅིག་ཆགས་དགོས་ཀྱི་ཡོད་རེད་ཟེར་ནས་ང་ཚོ་སྔས་མ་ནས་བཤད་བསྡད་ཡག་དེ་རེད། ས་ད་སྔ་མོ་གཞིས་ཆགས་བྱས་པའི་གནས་སྐབས་ཀྱི་མི་ཐོག་དེ་དེ་དེང་དུས་ཀྱི་modern education་མེད་དེ་ངེད་ཀྱི་མི་རབས་ཆགས་བསྡད་ཡོད་རེད། ད་མུ་མཐུད་ནས་གཞིས་ཆགས་གསར་པ་མཐུད་མཁན་དེ་དེ་modern education་ཡོད་དེ་ངེད་ཅིག་གི་གཞིས་ཆགས་དེ་མུ་མཐུད་ནས་བསྡད་དགོས་ཅིག་ད་མུ་མཐུད་ནས་ཡར་རྒྱས་བཏང་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་རེད་བ། དེ་ཡོང་བ་ལ་ཡ་གཞིས་ཆགས་ནང་ལོགས་ལ་ཡ་modern education་ག་རེ་གང་ཚོ་ཡོད་བསྡད་པ་དེ་དེ་གི་ཕ་གི་བློ་ཆགས་ས་ཅིག་དང་བློ་བརྟན་ས་ཅིག་དང་ཅིག་མདུན་ལམ་རུ་ཅིག་གི་གསལ་པོ་ཅིག་མ་མཐོང་ནས་དཀའ་ངལ་ཅིག་འཕྲད་ཀྱི་འདུག་བ། ས་ད་དེ་ཞེ་པོ་གལ་ཆེན་པོ་རེད་ཤག་ས་ད་ནང་སྲིད་ཁུངས་ཀྱི་ད་གཞིས་ཆགས་ཁག་དེ་དེ་ཧྲ་ད་ཅིག་ད་ཡོང་ཡ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ད་དེ་དང་འདི་གཞིས་ཆགས་ཡག་པོ་ཅིག་ཡོང་བ་ལ་ཡ་དེ་དང་འབྲེལ་རེད། ཕྱོགས་གཙོ་བོ་མི་དཔལ་འབྱོར་གྱི་འདུ་འགོད་རེད་ལ། གཉིས་ནས་འཕྲོད་བསྟེན་དང་ཅིག་ད་ཤེས་ཡོན་དང་ཅིག་མང་པོ་ཞིག་ད་དེ་དང་ཁོ་འབྲེལ་ནས་ཆགས་བསྡད་དུས་ང་ཚོ་དེ་བཙན་བྱོལ་གྱི་སྒྲིག་འཛུགས་ད་བཙན་བྱོལ་སྲིད་གཞུང་ཟེར་ནས་བཙན་བྱོལ་གཞུང་ཟེར་ནས་ཡིན་འདྲ། གང་ལྟར་སྒྲིག་འཛུགས་ཤིག་ཡོད་བསྡད་པ་ད་དེའི་ལས་ཁུངས་མང་ཆེ་དེ་ནི་ང་ཚོ་གཞིས་ཆགས་ཁག་དེ་དེ་ཧྲ་ཏག་ཏག་བྱུང་ཡག་ཐོག་ལ་དངོས་དང་བརྒྱུད་པའི་ཐོག་ནས་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ས་ད་དེའི་དེ། དེ་ནས་ཅིག་དབུས་ཀྱི་སྒྲིག་འཛུགས་རུ་ཁོ་ནས་ཅིག་བསམ་བློ་དང་འཆར་གཞི་བཀོད་བྱ་གལ་ཆེན་པོ་རེད་ལ། ས་གནས་ས་ཐོག་ལ་ཡ་དངོས་སུ་བོད་ཀྱི་མི་མང་མཉམ་དུ་ལ་གཤིབ་ནས་ལས་ཀ་བྱེད་མཁན་ཁྱེད་རང་ཚོ་འདི་དེ་ལྷག་པར་དུ་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས་ད་གལ་ཏེ་ང་ཚོ་གཞིས་ཆགས་ཁག་འདི་ཡི་དེ་ཧྲ་ཏག་ཏག་ཅིག་བྱེད་མ་ཐུབ་པ་བྱས་མི་མང་འདི་ཡི་དེ་དཀའ་ངལ་གྱི་ནང་ལ་ལྷུང་བསྡད་ན་ཨ་ནི་ང་ཚོའི་དེ་ཅིག་གཞིས་ཆགས་ཁག་གི་ལས་འགན་གཙོ་བོ་འཁྱེར་བསྡད་མཁན་གྱི་ད་ནང་སྲིད་འཕྲོད་བསྟེན་ཅིག་བྱ་འདི་དེ་ཨ་ནི་ཧ་ལམ། སྒོ་དང་ཨ་ནི་གནས་དང་མ་གནས་ཡོད་མ་རེད། ཡོད་དང་མེད་ཁྱད་ཡོད་མ་རེད། ཨ་ནི་སྒོ་རྒྱག་རྒྱུ་རེད་ཟེར་ནས་ནམ་རྒྱུན་རྟག་པར་བཤད་བསྡད་ཡ་དེ་རེད། ཟེར་ད་དེ་ད་ལྟ་སྒྲིག་འཛུགས་ཅིག་ཡོད་བསྡད་པ་དེ་ཡི་དེ་གི་གང་ལྟར་ཕན་ཐོགས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ཡིན་ནའི་དེ་གི་དེ་ཆ་རྐྱེན་བཟོ་ཅིག་ལས་མ་བཞག་པ་བྱས་ཙང་ད་ཡར་རྒྱས་གཏོང་ཡ་ག་རེ་འདུག་ག་ཅིག་ཐབས་ཤེས་གསར་པ་ག་རེ་འདུག་ག་ད་དེ་ཡི་དེ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ག་ངས་འདི་མི་ཤེས། རང་ཤེས་ཡོད་ག་ཚོད་རྒྱུས་ཡོད་པ་ཚོ་དང་ཉམས་མྱོང་ཡོད་མཁན་ཚོ་ནས་ཕར་ཚུར་གོ་བསྡུར་བྱས། བྱས་ནས་ད་བསམ་བློ་བཏང་དེ་ཞེ་པོ་གལ་ཆེན་པོ་རེད་ཤག་གཞིས་ཀ་སྔས་མ་སྔས་མ་ང་ཚོ་ད་ལོ་ཕལ་ཆེར་ཧ་ལམ་30་གོང་ལ་མིན་འགྲོ། ང་ཚོ་མའི་སོར་ལ་མི་གའི་ལས་བསྡོམས་ཚོགས་ཆེན་ཞིག་མི་གའི་མའི་སོར་ལ་ཚོགས་པའི་ཁ་ཐུག་དེ་དུས་སྐད་ཆ་བྱུང་བ། ད་ང་ཚོ་གཞིས་ཆགས་ཀྱི་ད་ཧྲ་ཏག་ཏག་ཅིག་བྱུང་ཐུབ་པ་ཡིན་ན་མ་འོངས་པ་ལ་བོད་ནས་ཅིག་གཉེན་འབྲེལ་ཡོང་ཡ་དེ་འདྲའི་ཏན་ཏན་ཡོང་སྲིད་ཀྱི་རེད། དེ་ཡོང་པའི་ཁ་ཐུག་ལ་ཡ་བོད་ནས་ཡོང་མཁན་ཚོས་ཡིད་འཕྲོག་ཡ་ཅིག་དང་ཅིག་ཕ་གི་དངོས་གནས་ཅིག་སེམས་ལ་དགའ་བ་སྐྱེ་ཡ་ཅིག་ང་ཚོ་བཟོ་དགོས་ཀྱི་རེད་ཟེར་ནས་ལོ་གཅིག་ང་ཚོ་མའི་སོར་ཚོགས་པ་ཞིག་ང་ཚོ་སྐད་ཆ་བྱུང་། ད་དེ་དུས་ཡིན་པ་རེད། བྱས་ནས་ང་ཚོ་ག་ལ་གང་ཚོ་བྱུང་བསྡད་ཡོད། ད་ཅིག་བོད་ནས་ད་བར་སྐབས་མི་ཁྲི་ཕྲག་ཁྲི་ཕྲག་ཡོང་བསྡད་པའི་ཁ་ཐུག་ལ་ཡ་ཅིག་སློབ་གཉེར་རྒྱག་མཁན་དེ་གཙོ་བོར་གྱུར་པའི་ཨ་ནི་སློབ་གྲྭ་ཁག་དེ་དེ་རེད། ཅིག་གང་ལྟར་བོད་ནས་ཚུར་དཀའ་ལས་ཞེ་པོ་བརྒྱབ་ནས་དེ་ཡོང་ནས་ཡོང་པའི་རྗེས་ལ་ཡ་རྒྱ་གར་བོད་མི་བཙན་བྱོལ་བའི་ཁྲོད་ལ་ཡ་སིམ་ས་ཅིག་དང་སྡོད་ས་ཅིག་ད་ དཀའ་ངལ་ཆེར་མེད་པའི་ཐོག་ལ་གནས་ཐུབ་ཡ་ཅིག་བྱུང་བསྡད་ཡོད་རེད། ད་དེའི་དེ་ང་ཚོ་ཨ་འདྲ་བར་དུ་དཀའ་ལས་བརྒྱབ་པའི་གྲུབ་འབྲས་རེད། ད་ཡིན་ནའི་ཁོ་མུ་མཐུད་ནས་ཡར་རྒྱས་གཏང་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེའི་དོན་ཚན་གཅིག་བྱས། འདི་ནས་ད་ང་ཚོ་ཁྲིམས་ཀྱི་ཨ་འདྲ་ཁྲིམས་ཞིབ་སྐོར་ལ་ཡ་ད་ཨ་འདྲ་གོ་བསྡུར་བྱ་དོན་ཚན་གཅིག་ཡིན་པ་རེད། ད་དེ་དཔེ་གལ་ཆེན་པོ་རེད་ཤག་ས་ངས་ད་སྔ་ཕྱི་ཨ་འདྲ་སྐད་ཆུང་ལ་ད་བློ་ཐར་ལགས་གཙོ་བོར་གྱུར་པའི་ཁོ་ཚོ་གིས་དེ་རྟག་པར་བཤད་བསྡད་ཀྱི་ཡོད། ད་ང་ཚོའི་སྤྱི་ཚོགས་མིའི་སྤྱི་ཚོགས་ནང་ལོགས་ལ་ཡ་བདེ་སྐྱིད་ཡོང་ཡག་གི་རྒྱུ་མཚན་གཅིག་དེ་མི་ཚང་མ་དངོས་གནས་གཅིག་དང་རང་དབང་འདྲ་མཉམ། ཁྲིམས་ཀྱི་དབང་བསྒྱུར་བསྡད་པ་འདི་འདྲ་ཞིག་གི་འོག་ནས་ད་འཚོ་ཡ་འཚོ་སྡོད་བྱེད་ཐུབ་ན་སྐྱིད་པོ་ཡོད་རེད། སོ་སོའི་འཕྲལ་སེལ་གྱི་ཅིག་ལྟོ་གོས་དང་མཐུན་རྐྱེན་ཨའུ་ཙམ་ཡོད་པ་ཡིན་ན་ཡང་གང་ལྟར་སྤྱི་ཚོགས་དྲང་བདེན་མེད་བསྡད་མཁན་ཨེ་ནི་འབུ་ཆེ་ཆུང་གསོད་དབང་ཡོད་བཤུ་གཞོག་དེ་འདྲ་ཞིག་གི་ངང་ལ་ཡ་བསྡད་བསྡད་པའི་སྤྱི་ཚོགས་ཅིག་ཡིན་ན་སྐྱིད་པ་ཡོང་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་ཁྲིམས་ཀྱི་དབང་སྒྱུར་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། ཁྲིམས་ལས་ཁྲིམས་རེད། དཔེར་ན་གུང་ཁྲན་ལས་ཁྲིམས་བཤད་ཀྱི་ཡོད་རེད། དཔེར་ན་དེ་རིང་རྒྱ་མིས་ང་ཚོ་བོད་མི་གཅིག་ག་སོགས་ཆབ་སྲིད་བཙོན་པ་དེ་དེ་ཁྲིམས་འགལ་རེད་ཟེར་ནས་བཤད་བསྡད་ཀྱི་འདུག་ཧ། ཁྲིམས་ལས་ཁྲིམས་རེད། དངོས་གནས་ཅིག་རྒྱུ་འབྲས་སྤངས་པའི་བདེན་པ་བདེན་ཤག་གི་དེ་འདྲས་ཅིག་གི་བདེན་པ་གཞི་ལ་བཞག་པ། དངོས་གནས་ང་རང་ཚོས་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ཟེར་ནས་ང་ཚོ་སྔར་ནས་བཤད་བསྡད་ཡག་གི་ཁྲིམས་འདི་ཚོའི་གྲས་དེ་དངོས་གནས་ཅིག་གི་དགེ་སྡིག་གི་དང་ལས་འབྲས་ཀྱི་གཞི་ལ་བཞག་པའི་ཨེ་ནི་ལས་འབྲས་ཀྱི་བླང་དོར་གཞི་ལ་བཞག་པའི་ཁོ་ཁྲིམས་བཤད་ཡོང་དུས་ཙང་ནས་དངོས་གནས་ཅིག་ད་ཡ་རབས་སྲུང་སྐྱོབ་བྱེད་ཡག་གི་ཁོ་ཁྲིམས་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་དེ་ཡང་ད་ཡོད་བསྡད་པའི་ཅིག་ད་གང་ལྟར་ག་སོགས་རེད་ཅིག་བཙན་བྱོལ་བའི་གནས་སྐབས་ཀྱི་ང་ཚོ་སྒྲིག་གཞི་ཁྲིམས་ཡིག་རུ་ཅིག་བཟོས་བཞག་པ་དེ་དེ་རྩ་བའི་ལྟ་བར་འདི་ཞིག་གིས་བྱས་ཡོང་བསྡད་ཀྱི་ཡོད་རེད། ཨེ་ནི་གཉིས་ནས་ཅིག་དམངས་གཙོའི་ཀ་བ་ཟེར་ལབ་པ་ནང་བཞིན་བྱས་ནས་དངོས་གནས་རང་ད་ཅིག་ཁྲིམས་ཀྱི་འོག་ལ་ང་རང་ཚོ་དཔེར་ན་ཅིག་དཔེ་ཆ་ནང་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་ལས་འབྲས་ཟེར་དེ་བྱང་ཆུབ་སེམས་དཔའ་ཚོ་ཡིན་ནའི་མྱང་དགོས་ཡ་ཅིག་དེ་ཅིག་རྟོགས་པ་མི་ད་མེད་ས་ལམ་མཐོན་པོ་སླེབས་ཡིན་ན་ནི་ཁོ་གནས་ཚུལ་ཁ་ཁ་རེད་མ་གཏོགས་གཞན་ཁོ་གང་ལྟར་ལས་འབྲས་ག་ས་ལས་ཀྱི་རྣམ་པར་སྨིན་པ་བསམ་མི་ཁྱབ། བརྩེ་བའི་བདག་ཉིད་ཅན་ཡང་དུད་འགྲོར་འགྲོ་ཞེས་གསུངས་པ་ནང་བཞིན་བྱས་ནི་གང་ལྟར་བསམ་པ་ཟབ་པོ་བྱང་ཆུབ་སེམས་ཡོད་དེ་ངས་གཙོ་ཡས་ཅིག་སོ་སོའི་ལས་འབྲས་རྙོག་པ་ཡིན་ན་ངན་སོང་གི་གནས་ལ་ལྟུང་ཡག་གི་གནས་ཚུལ་གསུངས་བསྡད་ཀྱི་ཡོད་རེད། གསང་བ་ད་འདི་གང་དེ་རིང་ཁ་སང་ནམ་རྒྱུན་ཁ་རྒྱུན་ལ་བཤད་པ་ནང་བཞིན་གང་ལྟར་ཅིག་ཁྲིམས་ཀྱི་འོག་ལ་མི་རྒྱུ་ཆེ་ཆུང་དང་དབང་ཆེ་ཆུང་དང་མགོ་བདེ་ལོས་སྐད་ཆ་ཡོད་མ་རེད། ཚང་མ་ལོ་རྒྱུ་མགོ་རྒྱ་ང་ཚོ་བཙན་བྱོལ་བ་ཆ་བཞག་ན་མགོ་རྒྱལ་བ་རིན་པོ་ཆེ་ནས་བཟུང་བ་ཅིག་གི་ཡོངས་རྫོགས་ལོ་ཁྲིམས་ཀྱི་ཐོག་ལ་གནས་སྟངས་གཅིག་གྱུར་ཡིན་བསྡད་པ་ད་འདི་ང་ཚོ་ལས་འབྲས་ཀྱི་ཐོག་ནས་བཤད་བཞག་པ་དང་གཅིག་པ་གཅིག་པ་རེད་འདུག་བ། རྒྱལ་བ་རིན་པོ་ཆེ་ཡིན་ཟེར་ནས་ལས་འབྲས་རྙོག་ན་རྙོག་ཐུབ་ཡག་ཅིག་མེད་པ་རེད། མགོ་རྒྱལ་བ་རིན་པོ་ཆེ་བཟུང་བ་ཅིག་ང་ཚོ་ཡོངས་རྫོགས་ལོག་གི་དངོས་གནས་ཅིག་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས་སོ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 ་དཔང་པོ་འཕེར་ཅིག་གི་ལས་འབྲས་ལ་སྲུང་དགོས་ཡ་ཅིག་རེད་མ་གཏོགས་ཁོ་དམིགས་བསལ་སུ་གཅིག་ལ་ཡོད་མ་རེད་བ། འོ་དེ་ནང་བཞིན་ང་རང་ཚོ་ཁྲིམས་ཀྱི་ཐོག་ལ་ཡིན་པ་ཡིན་ན་ཡང་ཚང་མ་ལོག་ཁོ་གཅིག་གྱུར་ཆགས་ནས་བསྡད་བསྡད་ཀྱི་ཡོད་རེད། ད་གལ་ཆེ་ཤོས་ཅིག་ང་ཚོ་གཞིས་ཆགས་ཁག་ད་བོད་མི་བཙན་བྱོལ་བའི་ནང་ལ་སྐྱོ་པོ་དེ་ཚོ་གྲས་དེ་ཨེ་ནི་ད་ཅིག་དཔལ་འབྱོར་གྱི་ཐོག་ནས་བཤུ་གཞོག་གཏོང་བསྡད་ཡ་འདྲ་བོ། ཅིག་ད་ག་ནང་བཞིན་གྱི་ཅིག་ད་སྲིད་དོན་གྱི་ཐོག་ནས་ད་ཤ་ཤ་བྱས་ཡོད་མེད་མི་ཤེས་ཏེ། གང་ལྟར་ཅིག་ཨེ་ནི་སྐྱོ་ཚོ་དཀའ་ངལ་འཕྲད་བསྡད་ཡ། ཨེ་ནི་ཐུབ་ཚོད་བཤད་བསྡད་མཁན་ད་དེ་འདྲས་ཡོད་བསྡད་པ་ད་དེ་ང་ཚོ་ཁྲིམས་ཀྱི་ཐོག་ནས་སྐྱོབ་ཐུབ་པ་ཞིག་མ་བྱུང་ན་ད་ཁྱོན་ནས་དངོས་གནས་རང་ད་དཔེ་མི་སྲིད་པ་ཐབས་སྐྱོ་བོ་རེད་ཟེར་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། སྐྱོ་པོ་དེ་དེ་སོ་སོ་ཐབས་ཤེས་ཡིན་མ་ཐུབ། ཅིག་སྤོབས་པ་ཡང་མེད་དེ་ངས་དེ་འདྲ་ཞིག་འོག་ལ་ཡ་ཨེ་ནི་གཞན་དག་གིས་ཅིག་གཉའ་གནོན་བཤུ་གཞོག་བཏང་བཞག་པ་དེ་ད་སྡུག་སྒོམ་བརྒྱབ་ནས་བསྡད་དེ་ངས་དེ་འདྲ་ལྷག་བསྡད་པ་དེ་ཡི་དེ་ལ་ཡ་ཡག་པོ་ཞིག་ལྟ་མ་ཐུབ་ན། ད་ང་ཚོ་སངས་རྒྱས་ཀྱི་ཆོས་ཡོད་དེ་ངས་སྤྱི་ཚོགས་ཡིན་ཟེར་ཡ་དེ་ཨེ་ནི་ངོ་ཚ་ཡ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཉམ་ཐག་སྐྱོ་པོ་དེ་ཡི་དེ་ད་དངོས་གནས་རང་ཅིག་མིས་མི་ལ་དབང་ཡོད་བཤད་པ་ཡིན་ན་ད་ང་ཚོ་ཁྲིམས་ལ་གཏུག་ས་ཡོད་བསམ་པ་ཅིག་ང་ཚོ་ཁྲིམས་ཀྱི་ཐོག་ནས་ང་ཚོ་མགོན་སྐྱབས་ཡོད། ཁྲིམས་ཀྱི་ཐོག་ལ་ང་ཚོ་འདྲ་མཉམ་ཡིན་བསམ་པའི་སྤོབས་པ་སླེབས་ཐུབ་ཡ་ཅིག་ད་གནད་འགག་དེ་སླེབས་ཐུབ་པ་ཅིག་བྱས་དཔེ་གལ་ཆེན་པོ་རེད་ཤག་ཨ་ཅག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོས་ད་འདི་ཁྲིམས་ཞིབ་ད་འདི་དེ་དབུས་ལ་ཡོད་བསྡད་པ་འདི་གཅིག་པོ་གིས་འགྲིག་གི་མི་འདུག་ད་ས་གནས་ཁག་ལ་ཡ་ཅིག་གང་ལྟར་ཅིག་མི་མང་ཚང་མ་ལོག་གི་ཅིག་སོ་སོ་ལ་ཡ་ཅིག་སུ་ཞིག་གིས་སུ་གང་ཡང་རུང་བ་ཞིག་གིས་མ་དྲང་མ་འཚམ་མ་འོས་པའི་གནས་ཚུལ་བྱེད་མཁན་བྱུང་ན་ད་དེ་ག་ཁྲིམས་ཀྱི་ཐོག་ནས་ངས་དེ་བདེན་པ་མཐའ་ལ་བསྐྱལ་ནས་ཁྲིམས་ལ་གཏུག་ས་ཡོད་བསམ་པའི་ག་སོགས་རེད་པ་གི་གནད་འགག་རེད། ད་ཚང་མའི་བློ་ལ་ཡ་ཤེས་ཐུབ་པ་ཅིག་དགོས་ཀྱི་འདུག་འདི་ལྟ་རྟོག་བྱེད་མཁན་ཅིག་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ད་ག་ནང་བཞིན་ང་ཚོ་ཅིག་གཞེན་སྐུལ་གཅིག་ལྕོགས་རུ་ད་རི་ཁ་ཅིག་འགོར་བ་ཚ་བ་དེ་ཚོའི་གྲས་དེ་ཁོ་དཀའ་ངལ་རེད། གང་ལྟར་ཅིག་གཞིས་ཆགས་འདིའི་ནང་གི་མི་མང་ཅིག་གིས་གཞེན་སྐུལ་ལ་གལ་སྲིད་ཅིག་ཁ་མཆུ་རྒྱག་དགོས་བྱུང་ན་ཨ་ནི་གཞེན་སྐུལ་དེ་ཁྲིམས་ཀྱི་ལས་ཀ་མཉམ་དུ་བྱ་དགོས་བྱུང་ན་དེའི་དཀའ་ངལ་རུ་ཅིག་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ད་མི་སྐྱོ་པོ་དེ་ཡིན་ཏེ། གང་ལྟར་ཅིག་མགོན་དང་དཔུང་དང་གཉེན་དང་སྐྱབས། ཁྲིམས་ཀྱི་ཐོག་ནས་མར་བྱེད་ཐུབ་ཡ་ཅིག་ད་འདི་ལག་ལེན་གྱི་ཐོག་ནས་བྱེད་དགོས་ལ་སྔོན་ལ་མིའི་བསམ་བློའི་ནང་ལ་ཡ་འདི་ཆ་ཚང་སླེབས་ཐུབ་པ་བྱུང་ན་ཁྱད་པར་མེད་འགྲོ་བསམ་ང་ཅིག་དྲན་གྱི་ཡོད་རེད། ཤེས་སོང་ང་། བྱས་ཙང་ད་ང་དེའི་དེ་ད་ང་རའི་བསམ་བློ་ནང་ལ་ཡོད་བསྡད་པ་ད་ཨ་ནི་ང་རའི་ནམ་རྒྱུན་ཅིག་བསམ་བློའི་འཁྱེར་སོ་དེ་དེ་ཁྱེད་རང་ཚོ་ད་ནང་ཚགས་བྱས་ཅིག་བཤད་ན་བསམ་དྲན་པ་རེད། ད་ཕྱོགས་མཐའ་ནས་ཡོང་བསྡད་པ་ཁྱེད་རང་ཚོ་དེ་དེ་ང་ཚོ་དུས་དུས་ལ་མ་གཏོགས་ཐུག་གི་ཡོད་མ་རེད། ད་དེ་རིང་དེ་རུག་རུག་བྱས་ཅིག་ཐུག་པ་ཡིན་དུས་ཙང་ནས་འོ་ད་ང་འདི་ཅིག་བཤད་ན་བསམ་ནས་བསམ་ཚུལ་འདི་ཡིན། ཤེས་སོང་ང་། ད་གང་ལྟར་ང་ཚོ་ཚང་མ་ལོ་ཤུགས་བརྒྱབ་ནས་ཧུར་ཐག་པ་ཐག་བྱས་ཏེ་དཔེ་གལ་ཆེན་པོ་རེད། ད་ག་མིན་དབུས་ཀྱི་སྒྲིག་འཛུགས་ལ་ཡོད་བསྡད་མཁན་ཚོ་ཡིན་ནའི་ཧུར་ཐག་བྱ་གལ་ཆེན་པོ་རེད་དེ། འཛིན་སྐྱོང་གི་ལས་ཀ་བྱེད་མཁན་ཡིན་ནའི་འདྲ། སྤྱི་འཐུས་ཀྱི་ལས་ཀ་བྱེད་མཁན་ཡིན་ནའི་འདྲ། གང་ལྟར་རྒྱུ་འབྲས་སྤངས་པའི་ངོ་རྒོལ་མེད་པ་ཅིག་དགོས་ཀྱི་རེད་མ་གཏོགས། ཅིག་བསམ་བློའི་ནང་ལ་གཞན་ཞིག་གིས་དམིགས་ཡུལ་གཞན་ཞིག་གིས་ཁ་ནས་གཞན་ཞིག་བཤད་གཡོ་སྒྱུ་ཀྲབ་ལག་བྱས་ནས་ཕྱིན་པ་ཡིན་ན་ནོར་འཁྲུལ་རེད། ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡ་ཅིག་པོ་ལི་ཊིག་སི་ལབ་པའི་ཁ་ཐུག་ལ་ཌར་ཊི་པོ་ལི་ཊིག་སི་ཟེར་ནས་མིས་བཤད་བསྡད་ཡ་དེ། པོ་ལི་ཊིག་སི་ཁོ་རང་ཌར་ཊི་ག་རེ་ཡིན་པ་དེ་ཡིན་ནའི་བྱེད་མཁན་གྱི་མིས་གཡོ་སྒྱུ་ཀྲབ་ལག་བྱས་པའི་རྐྱེན་གྱིས་ཨ་ནི་པོ་ལི་ཊིག་སི་ཟེར་དེ་ཌར་ཊི་ཆགས་འགྲོ་གི་ཡོད་རེད། ས་ང་རང་ཚོ་ཡང་དེ་དེ་བཞིན་བྱས་བྱས་ག་ལེ་ག་ལེ་ལ་ཡ་ང་རང་ཚོའི་དཔག་ཚོད་ཀྱི་ཅིག་རྡ་རམ་ས་ལ་པོ་ལི་ཊིག་སི་ཡོད་རེད་ཟེར་སོ། སྐབས་རེ་བའི་བླ་མའི་པོ་ལི་ཊིག་སི་ཡོད་རེད་ཟེར་འགྲོ། ཆོས་ལུགས་ཕན་ཚུན་གྱི་པོ་ལི་ཊིག་སི་ཡོད་རེད་ཟེར་དེ་འདྲ་ཟམ་ཏོག་ཏོག་བཤད་བསྡད་པ་རེད་ཡོང་བསྡད་ཀྱི་འདུག་བ། དེ་ཚོ་དེ་མོ་བ་ཞིག་རེད། མོ་བ་དེ་དེ་བཤད་ན་འགྲིག་མ་རེད་ཟེར་ཕར་བཀག་ཡ་ཡོད་མ་རེད། ང་རང་ཚོས་དེ་འདྲས་ཀྱི་བཤད་ཡག་གཞི་མེད་པ་ཅིག་ང་རང་ཚོས་བྱེད་དགོས་རེད། སོ་སོའི་རང་ས་ནས་དངོས་གནས་ཅིག་ངོ་གནོང་མི་དགོས་པ་ཅིག་གི་བསམ་པ་རྣམ་དག་བྱེད་ད་མིས་བཤད་ཡག་གཞི་བསྡད་ཀྱི་མ་རེད། གལ་སྲིད་བཤད་མཁན་བྱུང་ནས་དེ་དག་སེལ་བྱེད་ཡག་ད་གསལ་བཤད་བྱེད་ཡག་ཡོང་གི་རེད། ང་རང་ཚོའི་ངོས་ནས་ཨེ་ནི་ཅིག་ལྐོག་ཏུ་ངོས་བྱེད་ཡག་རུ་ཕྲན་བུ་ཕྲན་བུ་བྱུང་པ་ཡིན་ན་མིས་ཤེས་ཀྱི་རེད་ལ། མིས་མཐོང་གི་རེད། མཐོང་བ་ནང་བཞིན་ཤེས་ཀྱི་རེད། ཨེ་ནི་བཤད་པ་དེ་སོ་སོ་གཞུག་གུ་དེ་ངོ་ཚ་ཁ་སྐྱེངས་བྱས་བསྡད་ཡག་ཅིག་མ་གཏོགས་ཡོང་ཡག་ཡོད་མ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་གི་ཅིག་དངོས་གནས་ད་བོད་ཀྱི་མིང་རུ་ཡོང་ཡག་དེ་སངས་རྒྱས་ཀྱི་ཆོས་ནས་ཡོང་གི་ཡོད་རེད། བྱམས་བརྩེའི་བསླབ་བྱའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། བྱམས་བརྩེའི་གོམས་གཤིས་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་ཅིག་ཆོས་དང་འཇིག་རྟེན་གང་དང་གང་བྱས་པ་ཡིན་ན་ཡང་ཅིག་དངོས་གནས་ཅིག་བྱམས་བརྩེའི་ར་བ་ལས་མ་འགོངས་པ་ཅིག་དང་། ཡ་རབས་དང་དྲང་བདེན་ལས་མ་འཁྱོག་པ་ཞིག་དང་མ་འགོངས་པ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ས་འདི་བར་དུ་ང་ཚོ་ཆེ་ས་ནས་ཡག་ཐག་ཆོད་ཟེར་བ་རེད། ག་ནས་བལྟས་པ་ཡིན་ནའི་ད་ཡག་ཐག་ཆོད་རེད། ཡིན་ནའི་ད་མགྲོན་པོ་ལ་རྒྱལ་ས་ལ་མཚང་འབྲུ་བྱེད་དགོས་རེད་ཟེར་ནས་གསུངས་པ་ནང་བཞིན་བྱས་ནས་ད་ང་ཚོ་དངོས་གནས་ཅིག་བདེན་མཐའ་གསལ་ལ་ཉེ་བ་ཅིག་གི་མཚམས་ལ་སླེབས་བསྡད་དུས་ལྷག་པར་དུ་ཡང་རིག་པ་བསྒྲིམས་ནས་ཧུར་སྐྱེད་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཤེས་སོང་ང་། སྔས་མ་ང་ཚོ་60འི་ནང་འདྲ་བ་དང་70འི་ནང་འདྲ་བ་ཡིན་པ་ཡིན་ན་ད་མ་འོངས་པ་ལ་བདེན་པའི་ཐག་ཅིག་གསལ་གྱི་རེད་བསམ་པའི་ད་ག་ཞིག་ད་ཨུ་ཚུགས་རུ་རྒྱབ་བྱས། ད་སོ་སོ་ཚོ་ཡིད་ཆེས་བྱས་ཨུ་ཚུགས་རྒྱབ་ད་འདུག་བསྡད་བསྡད་ཀྱི་ཡོད་རེད་མ་གཏོགས། ཨའོ་ད་འགྱུར་བ་འདི་འདྲ་ཞིག་འགྲོ་བསྡད་ཀྱི་འདུག་ག་ད་འདི་འདྲ་ཞིག་ཕལ་ཆེར་ཡོང་ས་རེད་ད་བསམ་པ་ཅིག་དེ་དུས་ང་ཚོ་ཚོད་དཔག་བྱེད་ཐུབ་ཀྱི་མེད་པ། དེའི་སྐབས་ལ་ཡང་ད་ང་ཚོ་དངོས་གནས་རང་ཅིག་བདེན་པ་ལ་རྒྱབ་བཅོལ་རང་ཅིག་དངོས་གནས་ད་གང་ལྟར་འཛམ་བུ་གླིང་འདི་སྒང་ལ་བདེན་པ་ཟེར་ཡ་དེ་ཐག་ཅིག་གསལ་གྱི་རེད་བསམ་པ། ཨེ་ནི་མཆོག་གསུམ་ལས་འབྲས་བསླུ་བ་མེད་པ་དེ་འདྲས་ཀྱི་ཐོག་ནས་ད་ང་ཚོ་ཡིད་ཆེས་བྱས་བྱས་བསྡད་པ་རེད། ད་དེར་ཁ་སང་དུས་ཚོད་ལ་ཡ་ཅིག་ལོ་འདི་ནང་ལ་ཟླ་བ་འདི་ནང་ལོགས་ལ་ཚེས་གྲངས་འདི་ལ་འདི་འདྲ་བྱུང་གི་རེད་ད་སུ་ཡིས་ལབ་ཐུབ་ཀྱི་མ་རེད་དེ། ཡིན་ནའི་འགྱུར་བ་འགྲོ་ཡ་ཡིན་པ་ཅིག་ད་ག་ནས་བལྟས་པ་ཡིན་ནའི་གསལ་པོ་ཞེ་པོ་ཅིག་ད་མཐོང་བསྡད་ཀྱི་ཡོད་རེད། ས་འདི་འདྲ་ཡིན་དུས་ཙང་ནས་ཁོ་བདེན་མཐའ་གསལ་ལ་ཉེ་བ་བཞིན་པ་གསལ་པོ་ཞེ་དྲག་ཡིན་པ་ཡིན་དུས་ཙང་ནས་ད་དེའི་མཚམས་ལ་ང་ཚོ་ལྷག་པར་དུ་ཡ་ད་ལ་ཅིག་བརྒལ་བའི་ཁ་ཐུག་ལ་ཡ་ཡི་གེ་ལས་ལ་རྩེ་རུ་ཡ་མཐོང་བྱས་ག་རུ་སླེབས་པའི་ཁ་ཐུག་ལ་ཨེ་ནི་དབུགས་ས་གི་ས་གི་ལ་ད་ཤུགས་རྒྱབ་ནས་འགྲོ་གི་རེད་པ། འོ་ད་དང་མགྲོན་པོ་ལ་བརྒལ་ས་ལ་ཡ་ལ་བརྒལ་སའི་མཚམས་ལ་ཡ་ཨེ་ནི་མཚང་འབྲུ་ཟེར་ནུས་པ་བཏོན་ནས་ད་ཤུགས་རྒྱག་ས་འདི་སྲིད་ཀྱི་ཡོད་རེད། ལམ་ཉམས་ལེན་བྱེད་མཁན་ཅིག་ནི་ཅིག་རྟོགས་པ་སྐྱེ་ཡག་གི་ཅིག་མཚམས་རུ་ག་རུ་སླེབས་ཡོད་པའི་ཁ་ཐུག་ལ་ཅིག་ལྷོང་དང་དེ་འདྲ་ཡོད་པ་ཡིན་ནའི་ད་དེ་རིག་པ་རུ་བསྒྲིམས་ནས་ཨེ་ནི་གེགས་སེལ་བོགས་འདོན་གྱི་ཐོག་ནས་ཨེ་ནི་རྟོགས་པ་སྐྱེ་དགོས་ཡ་ཅིག་གི་གནས་ཚུལ་ཡོང་བསྡད་ཀྱི་འདུག་ག་འོ་ད་འདི་ནང་བཞིན་བྱས་ནས་ང་རང་ཚོ་ད་དངོས་གནས་ཅིག་ད་བདེན་པའི་མཐའ་གསལ་ལ་ཉེ་བ་ཅིག་གི་ད་མཚམས་ལ་སླེབས་པའི་ཁ་ཐུག་ལ་ང་རང་ཚོ་འབྲེལ་ཡོད་ཀྱི་མི་ཚང་མ་ལོག་ཧུར་ཐག་པ་ཐག་བྱས་ཏེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། ཨེ་ཡང་ང་རང་ཚོ་ནམ་རྒྱུན་ཡང་ཁ་རྒྱུན་རུ་ཅིག་ལ་ཡང་རིགས་གཅིག་གིས་ད་རྒྱལ་བ་རིན་པོ་ཆེ་ཡོད་རེད། རྒྱལ་བ་རིན་པོ་ཆེ་དཔེ་ཞེ་པོ་ཅིག་འགྲིག་འགྲོ་གི་ཟེར་ད་དེ་གླེན་རྟགས་སྐད་ཆ་རེད་ད། ང་ཚོ་བོད་ཀྱི་འཐབ་རྩོད་དེ་མི་རིགས་གཅིག་གི་འཐབ་རྩོད་རེད་མ་གཏོགས་མི་སྒེར་པ་གཅིག་གི་འཐབ་རྩོད་མ་རེད། ང་རང་ཚང་མ་ལོག་ད་ང་རང་ཚོ་ཅིག་ལོ་ཤས་ནང་ལོགས་ལ་ཡང་འགྱུར་བ་ཡོང་ཡག་ཅིག་དང་ཅིག་གཞིས་བྱེས་མཉམ་འཛོམས་ཡོང་ཡག་ཅིག་ང་ཚོ་ཚང་མ་ལོག་རེ་བ་ད་རྒྱག་གི་ཡོད་རེད། ཕལ་ཆེར་ད་ཅིག་བརྒྱ་ཆ་བ་སོང་ནས་བརྒྱ་ཆ་མཐོན་པོ་ཅིག་ད་ཧ་ལམ་འདི་ཡོང་ཡག་གི་ཕྱོགས་ད་སླེབས་བསྡད་པའི་བཟོ་ཅིག་རེད། དེ་ཡིན་ནའི་རྦད་དེ་ཐག་བཅད་ཐུབ་ཡག་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་དེ་འདས་པའི་ལོ་ད་43་ཕྱིན་པ་རེད། བཙན་བྱོལ་བ་ཆགས་ནས་ད་འབྱུང་འགྱུར་ལོ་43་བསྡད་ཐུབ་ཀྱི་མ་རེད། དེ་གསལ་པོ་ཞེ་དྲག་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འབྱུང་འགྱུར་ལོ་43་བསྡད་དགོས་བྱུང་ན་རྒྱལ་བ་རིན་པོ་ཆེ་མེད་པའི་ཐོག་ནས་ང་ཚོའི་རང་དབང་འཐབ་རྩོད་མུ་མཐུད་བྱེད་དགོས་ཡ་ཅིག་གནས་ཚུལ་ད་ཡོང་ཡ་ཡིན་པ་ཐག་ཆོད་ཆོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལོ་རྒྱུས་གཅིག་ནས་རྒྱལ་བ་རིན་པོ་ཆེ་མེད་པ་ནང་བཞིན་ཅིག་ལ་རྩིས་བྱས་ང་ཚོ་ལས་ཀ་བྱ་བ་ད་ཟེར་ནས་རྟག་པར་བཤད་བསྡད་ཡ་འདི་རེད། ད་བར་སྐབས་ང་ཚོ་དེ་ཅིག་བཀའ་བློན་ཁྲི་པ་འོས་བསྡུ་བྱས་ནས་ད་ཡ་གཏན་འཁེལ་ཡ་ཅིག་བྱུང་བསྡད་པ་དེ་ང་ཚོ་ཡང་ཅིག་གོམ་བགྲོད་ཆེན་པོ་ཅིག་དང་མ་འོངས་པའི་ང་ཚོ་བྱེད་ཕྱོགས་ད་བརྟན་པོ་ཡོང་ཡ་ཅིག་གི་གང་ལྟར་རྐྱེན་རུ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། གཞི་རྩ་རུ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ད་དེ་ནི་ང་ཚོ་དངོས་སུ་ལག་ལེན་བཀལ་ནས་ད་ག་སོགས་རེད། ད་ཕ་གི་འབྲས་བུ་ལོངས་སྤྱོད་བཞིན་པའི་སྐབས་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མང་ཚོགས་དེའི་དེ་ཤུགས་བརྒྱབ་ནས་ཁྱེད་རང་ཚོ་དེའི་དེ་གི་ད་ཤུགས་བརྒྱབ་ནས་ལས་ཀ་བྱ་ཡ་དེ་གལ་ཆེན་པོ་རེད་མ་གཏོགས་ང་དེ་ངས་དེ་ཤེས་མཁན་མ་རེད། འཇོན་མཁན་མ་རེད། ཉིན་ནས་ལོ་ན་ཚོད་ཡག་པོ་སླེབས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་བད་ཀན་སོབ་བོ་རུ་ཅིག་བསྡད་ན་ཡག་གི་རེད་མ་གཏོགས་ཆོག་ཞེ་དྲག་ཡོད་མ་རེད། ཤེས་སོང་ང་། ཁྱེད་རང་ཚོས་ད་ཕ་གི་དངོས་གནས་ང་ལོ་གཞོན་པའི་ཁ་ཐུག་ལ་ཡ་དེ་མི་དེ་མ་སོང་ནས་ཕ་གི་ད་སྒོ་ང་དེ་མ་སོང་ནས་ཕ་གི་ད་ཚགས་བྱས་བྱས། ད་སྒོ་ང་ཡ་ཚ་སྒོ་ང་སྨིན་བྱས་བྱབ་ཕྲུག་ཡ་ཐོན་ནས་ད་འཚར་ལོངས་བྱེད་བསྡད་པའི་བཟོ་ཆགས་བསྡད་པ་ཀྱང་དེ་ང་ཚོ་60འི་ནང་དུ་བ་ད་ཨ་མདའ་བསྡད་ཡོད་པའི་མི་དེ་ཀྱང་མང་ཆེ་དེ་60འི་ནང་ལ་ཡ་ཕལ་ཆེར་ད་སྤུ་གུ་ཆུང་ཆུང་ཞིག་ད་ཆགས་བསྡད་ཡོད་རེད། ན་གཞོན་ཞིག་ད་ཆགས་བསྡད་ཡོད་རེད། ད་ཁྱེད་རང་ཚོ་དེ་འདས་པའི་ལོ་43་རིང་ལ་ཡ་ད་གཞི་ནས་ཡ་ད་འཚར་ལོངས་བྱས་ནས་ད་ད་ལྟ་འགན་འཁྱེར་བསྡད་མཁན་མི་ཆགས་བསྡད་དུས་ད་ཁྱེད་རང་ཚོ་ཤུགས་རྒྱབ་ནུས་པ་བཏོན་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གོ་སོང་ང་། ཡ་ཡ། ཤེས་ད་ག་ཡིན། ཤེས་ང་ཞུ་ཡག་གི་མི་འདུག་བཀྲ་ཤིས་བདེ་ལེགས།